སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིག་པ་དང་ཞབས་སུ་ལྡན་པ། བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ་རྒྱལ་པོ་འདུལ་ཁ་ལོ་སྒྱུར་བ་བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། གང་ཚེ་གང་ཉིད་གཙོ་བོ་རྒྱལ་དང་མཚན་ས་ཆེན་འདི་ལ་གོམ་པ་བདུན་པོ་ནས། གང་ནས་འཇིག་རྟེན་འདི་ན་མཆོག་བྱས་སོ། དེ་ཚེ་མཁས་པ་ཁྱོད་ལ་ཕྱག་འཚལ་ལོ། རྣམ་དག་གོ་འཕང་མཆོག་ཏུ་གཟུགས་གསལ་བ། ཡེ་ཤེས་རྒྱ་མཚོ་གསེར་གྱི་ལྷུན་པོ་འདྲ། གྲགས་པ་འཇིག་རྟེན་གསུམ་ན་རྣམ་མི་མགོན་པོ་མཆོག་ཉིད་ཁྱེད་ལ་ཕྱག་འཚལ་ལོ། མཚན་མཆོག་ལྡན་པ་དྲི་མེད་ཟླ་བའི་ཞལ། གསེར་མདོག་འདྲ་བ་ཁྱེད་ལ་ཕྱག་འཚལ་ལོ། རྡུལ་བྲལ་ཁྱེད་འདྲ་སྲིད་པ་གསུམ་མ་མཆིས། མཉམ་མེད་མཁྱེན་ཅིང་ཁྱེད་ལ་ཕྱག་འཚལ་ལོ། མགོན་པོ་ཐུགས་རྗེ་ཆེ་ལྡན། ཐམས་ཅད་མཁྱེན་པའི་སྟོན་པ་པོ། བསོད་ནམས་ཡོན་ཏན་རྒྱ་མཚོ་ཆེ། དེ་བཞིན་གཤེགས་ལ་ཕྱག་འཚལ། ལྟ་བའི་འདོད་ཆགས་སྒྲིབ་པ་ཀུན། རྒྱལ་བའི་དགྱེས་སུ་ནི་སྒྲོལ་ཞིང་། སྦྱིན་དང་དོན་དང་མཆོག་གྱུར་པ། གཞན་སྐྱོབ་མཆོག་ལ་ཕྱག་འཚལ། འོད་ནི་འགྲོ་བའི་ལྷ་ཡང་འདུལ། ལྷག་པ་དག་ལ་རབ་ཏུ་གནས། གཞན་གྱིས་དམ་པ་ཡོན་ཏན་ལྡན། ཀུན་ལྡན་ལ་ཡང་ཕྱག་འཚལ། སངས་རྒྱས་གཙོ་ལ་ཕྱག་འཚལ་ལོ། སྐྱོབ་པ་མཆོག་ལ་ཕྱག་འཚལ་ལོ། དགེ་འདུན་ཆེ་ལ་ཕྱག་འཚལ། གསུང་ལ་རྟག་ཏུ་གུས་ཕྱག་འཚལ། ཕྱག་བྱར་འོས་པ་ཐམས་ཅད་ལ། ཞིང་རྡུལ་ཀུན་གྱི་གྲངས་སྙེད་ཀྱི། ལུས་ལྡན་པ་ཡི་རྣམ་ཀུན། མཆོག་ཏུ་དད་པས་ཕྱག་འཚལ་ལོ། སྐར་མ་རབ་རིབ་མར་མེ་དང་། སྒྱུ་མ་ཟིལ་པ་ཆུ་བོ། རྨི་ལམ་གློག་དང་སྤྲིན་ལྟ་བུ། འདུས་བྱས་ཆོས་རྣམས་དེ་དག་དང་། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཡི། གོ་འཕང་ཐོབ་ནས་ཀུན་གྱི་དགྲ་འདུལ། རྒ་དང་ན་དང་འཆི་བའི་མཐའ་སྒྲོལ་བའི། སྲིད་པའི་མཚོ་ལས་སྒྲོལ་བར་ཤོག། ཕྱོགས་བཅུ་དུས་གསུམ་གྱི་དེ་བཞིན་གཤེགས་ཐམས་ཅད་ཀྱི་སྐུ་གསུང་ཐུགས་ཡོན་ཏན་ཕྲིན་ལས་ཐམས་ཅད་ཀྱི་ངོ་བོར་གྱུར་པ་ཆོས་ཀྱི་ཕུང་པོ་སྟོང་ཕྲག་80་རྩ་བཞི་བྱུང་ནས་འཕགས་པའི་དགེ་འདུན་ཐམས་ཅད་ཀྱི་མངའ་བདག་དྲིན་ཅན་རྩ་བ་དང་གུས་པ་ཆེ་བའི་དཔལ་ལྡན་བླ་མ་དམ་པ་རྣམས་སྐྱབས་སུ་མཆིའོ། བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། ཡི་དམ་དཀྱིལ་འཁོར་གྱི་ལྷ་ཚོགས་འཁོར་དང་བཅས་པ་རྣམས་སྐྱབས་སུ་མཆིའོ། དཔལ་མགོན་དམ་པ་ཆོས་སྐྱོང་བའི་སྲུང་མ་ཡེ་ཤེས་ཀྱི་སྤྱན་དང་ལྡན་པ་རྣམས་སྐྱབས་སུ་མཆིའོ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་སྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་ཕྱོགས་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སེམས་ཅན་ཐམས་ཅད་བདེ་བ་དང་། བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་དང་། སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། ཆད་པ་མེད་པ་མཐའ་མེད་པ། འོང་བ་མེད་པ་འགྲོ་མེད་པ། ཐ་དད་དོན་མེད་དོན་གཅིག་སྤྲོས་པ་ཉེར་ཞི་ཞི་ལྡན་པ། རྫོགས་པའི་སངས་ དམ་པ་འདི་ལ་ཕྱག་འཚལ་ལོ། ཉན་ཐོས་ཞི་བ་འཚོལ་རྣམས་ཀུན་ཤེས་ཉིད་ཀྱིས། མཉེས་གཤིན་བྲན་མཛད་གང་ཡིན་དང་། འགྲོ་ལ་ཕན་པ་བྱེད་རྣམས་ལམ་ཤེས་ཉིད་ཀྱིས། འཇིག་རྟེན་དོན་སྒྲུབ་མཛད་པ་གང་དག་ཡང་དག་བདེན་པའི་མཐུ་རྣམས་རྣམ་པ་ཀུན་ལྡན་སྣ་ཚོགས་འདི་གསུངས་པ། ཉན་ཐོས་བྱང་ཆུབ་སེམས་དཔའི་ཚོགས། སངས་རྒྱས་ཀྱི་ནི་ཡུམ་དེ་ལ་ཕྱག་འཚལ་ལོ། རྟོག་པའི་དྲ་བ་རྣམ་སེལ་ཞིང་། ཟབ་དང་རྒྱ་ཆེའི་སྐུ་མངའ་བ། ཀུན་ཏུ་བཟང་པོའི་འོད་ཟེར་དག། ཀུན་ནས་འཕྲོ་ལ་ཕྱག་འཚལ་ལོ། ཐམས་ཅད་དུ་ནི་ས་བཞིན་དུ། གཟིགས་པ་ལ་སོགས་མེད་པ་ནི། ལྷ་དེ་ལྟར་མཉམ་པའི་འགྲོ་ཡི། རང་བཞིན་བྱམས་པ་གནས་གྱུར་ཅིག། ཨོཾ་ན་མོ་བྷ་ག་ཝ་ཏེ་བཛྲ་ས་ར་བྷ་མ་དཱ་ནི་ཏ་ཐཱ་ག་ཏཱ་ཡ་ཨ་ར་ཧ་ཏེ་སམ་ཡག་སམ་བུདྡྷཱ་ཡ་ཏེ་ཧ་ཏ། ཨོཾ་བཛྲ་བཛྲ་མ་ཧཱ་བཛྲ་མ་ཧཱ་ཏེ་ཛ་བཛྲ་མ་ཧཱ་བི་ཡ་བཛྲ་མ་ཧཱ་བོ་དྷི་ཙིཏྟ་བཛྲ་མ་ཧཱ་བོ་དྷི་མི་འཁྲུགས་པ་ས་ཀྲ་མ་ན་བཛྲ་སརྦ་ཀརྨ་ཨ་བ་ར་ཎ་བི་ཤྭ་དྷ་ནི་བཛྲ་སྭཱ་ཧཱ། མ་དྲོས་སེམས་ཅན་ཀུན་གྱི་མགོན་གྱུར་ཞིང་། བདུད་སྡེ་དཔུང་བཅས་མི་བཟད་འཇོམས་མཛད་ལ། དངོས་རྣམས་མ་ལུས་ཇི་བཞིན་མཁྱེན་གྱུར་པའི། བཅོམ་ལྡན་སྐུ་ཆེན་གནས་འདིར་གཤེགས་སུ་གསོལ། བཅོམ་ལྡན་བསྐལ་པ་གྲངས་མེད་དུ་མར། འགྲོ་ལ་བརྩེ་ཞིང་ཐུགས་རྗེས་རྣམ་ཆགས་ཤིང་། སྨོན་ལམ་རྒྱ་ཆེན་དགོངས་པ་ཡོངས་རྫོགས། སྐྱེ་ཞིང་འགྲོ་དོན་མཛད་འདོད་དེ་ལ་ན། བདེ་གཤེགས་ཆོས་དབྱིངས་ཕོ་བྲང་ལྷུན་གྲུབ་ནས། རྫུ་འཕྲུལ་བྱིན་རླབས་སྣ་ཚོགས་སྟོན་མཛད་ཅིང་། མཐའ་ཡས་སེམས་ཅན་ཚོགས་རྣམས་འདྲེན་བཞེད་ཅིང་། ཡང་དག་འཁོར་དང་བཅས་ཏེ་གཤེགས་སུ་གསོལ། སྦྱིན་དང་དམ་པ་མཚམས་ཀྱིས་ནི། ལྷ་རྣམས་ཀྱི་ནི་ཁྲུས་གསོལ། ལྷ་ཡི་ཆུ་ནི་དག་པ་ཡིས། དེ་བཞིན་བདག་གི་སྐུ་ཁྲུས། ཨོ་མ་སརྦ་ད་ཐཱ་ག་ཏ་ཨ་བྷི་ཥེ་ཀ་ཏ་ས་མ་ཡ་ཤྲཱི་ཡེ་ཨཱཿཧཱུྃ། གདན་དང་གོས་ལ་མཚུངས་པ་མེད་པའི་གོས། གཙང་ལ་དྲི་རབ་བསྒོས་པའི་གོས་ཤིག། ཨོ་མ་ཧཱུྃ་ཏྲཱཾ་ཧྲཱིཿ་ཨ་ཀཱ་ཡ་བི་ཤྭ་དྷ་ན་ཧེ་སྭཱ་ཧཱ། སྟོང་གསུམ་ཀུན་ཏུ་དྲི་ངད་ལྡང་བ་ཡི། སྤོས་ཆུ་རྣམས་ཀྱིས་འཐོར་བ་རྣམས་ཀྱིས། གསེར་སྦྱངས་བཙོ་མ་བྱི་དོར་བྱས་པ་དང་། འོད་ཆགས་འབར་བ་དེ་དག་བྱུག་པ་གིས། འདི་ནི་བདེ་ལ་ཁ་དོག་གནས་གྱུར། ན་བཟའ་ཤིན་ཏུ་དྲི་ཞིམ་དམ་པ་སྤོས། གོས་བཟང་སྲབ་ལ་འཇམ་པ་སྣ་ཚོགས་དང་། རྒྱན་མཆོག་བརྒྱ་ཕྲག་དེ་དང་དེ་དག། བདག་དང་འགྲོ་ལ་ཐུགས་རྗེ་ཆེ། ཉིད་ཀྱི་རྫུ་འཕྲུལ་མཐུ་ཡིས་ནི། ཇི་སྲིད་མཆོད་པ་དག་ཕུལ་ནས། དེ་སྲིད་བཅོམ་ལྡན་བཞུགས་སུ་གསོལ། ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པ་མི་ཡི་སེང་གེ། བདག་གིས་མ་ལུས་དེ་དག་ཐམས་ཅད་ལ། ལུས་དང་ངག་ཡིད་དང་བས་ཕྱག་བགྱིའོ། བཟང་པོ་སྤྱོད་པའི་སྨོན་ལམ་མཐུ་དག་གིས། རྒྱལ་བ་ཐམས་ཅད་ཡིད་ཀྱིས་མངོན་སུམ། ཞིང་གི་རྡུལ་སྙེད་ལུས་ལ་འདུད་པ་ཡིས། རྒྱལ་བ་ཀུན་ལ་རབ་ཏུ་ཕྱག་འཚལ། ལུས་ཀྱི་སྟེང་ན་རྡུལ་སྙེད་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ། དེ་དག་ཆོས་ཀྱི་དབྱིངས་རྣམས་མ་ལུས་པ། ཐམས་ཅད་རྒྱལ་བ་དག་གིས་གང་བར། ཡི་དྭགས་བསྔགས་པ་མི་ཟད་རྒྱ་མཚོ་ན། དབྱངས་ཀྱི་ཡན་ལག་རྒྱ་མཚོའི་སྒྲ་ཀུན། རྒྱལ་བ་ཀུན་གྱི་ཡོན་ཏན་རབ་བརྗོད་ཅིང་། བདེ་བར་གཤེགས་པ་ཐམས་ཅད་བདག་གིས། མེ་ཏོག་དམ་པ་ཕྲེང་བ་དམ་པ་དང་། སིལ་སྙན་རྣམས་དང་བྱུག་པ་གདུགས་མཆོག། མར་མེ་མཆོག་དང་བདུག་སྤོས་དམ་པ་ཡིས། རྒྱལ་བ་འདི་དག་ལ་ནི་མཆོད་པ། ན་བཟའ་དམ་པ་རྣམས་དང་དྲི་མཆོག་དང་། ཕྱེ་མ་ཕུར་མ་རི་རབ་མཉམ་པ། བཀོད་པའི་དགེ་བ་འཕགས་པའི་ཆོས་ཀུན་གྱི། དགེ་བ་འདི་དག་རྣམས་ནི་སྤྱོད་པ་ཉིད། སྤྱོད་པ་གང་རྣམས་བླ་མེད་རྒྱ་ཆེ་བ། འདི་དག་དགེ་བ་ཐམས་ཅད་ནམ་ཡང་མེད། བཟང་པོ་སྤྱོད་ལ་དད་པའི་སྟོབས་དག་གིས། དགེ་བ་ཀུན་ལ་ཕྱག་འཚལ་མཆོད་པ་བགྱི། འདོད་ཆགས་ཞེ་སྡང་གཏི་མུག་དབང་གིས་ནི། ལུས་དང་ངག་དང་དེ་བཞིན་ཡིད་ཀྱིས་ཀྱང་། སྡིག་པ་བདག་གིས་བགྱིས་པ་ཇི་བཞིན་པ། འདི་དག་ཐམས་ཅད་བདག་གིས་སོ་སོར་བཤགས། ཕྱོགས་བཅུའི་རྒྱལ་བ་ཀུན་དང་སངས་རྒྱས་སྲས། རང་རྒྱལ་རྣམས་དང་སློབ་དང་མི་སློབ་རྣམས། འགྲོ་བ་ཀུན་གྱི་བསོད་ནམས་གང་རྣམས་ཡང་། དེ་དག་ཀུན་གྱི་རྗེས་སུ་བདག་ཡི་རང་། གང་རྣམས་ཕྱོགས་བཅུའི་འཇིག་རྟེན་སྒྲོན་མ་དང་། བྱང་ཆུབ་རིམ་པ་སངས་རྒྱས་མ་ཆགས་ཉིད། མགོན་པོ་འདི་དག་བདག་གིས་ཐམས་ཅད་ལ། འཁོར་ལོ་བླ་ན་མེད་པ་བསྐོར་བར་བསྐུལ། མྱ་ངན་འདའ་དོན་གང་བཞེད་དེ་དག་ལ། འགྲོ་བ་ཀུན་ལ་ཕན་ཕྱིར་བདེ་བའི་ཕྱིར། སྐྱེ་བ་གཞན་གྱི་དོན་ཉིད་ཞུ་བ་ཡིན། བདག་གིས་ཐལ་མོ་རབ་སྦྱར་གསོལ་བ་བགྱི། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་བདག་གིས་བྱང་ཆུབ་ཕྱིར་བསྔོ། བདག་གཞན་ལུས་ངག་ཡིད་གསུམ་ལོངས་སྤྱོད་དུས་གསུམ་དགེ་ཚོགས་བཅས། རིན་ཆེན་མཎྜལ་བཟང་པོ་སྐུ་གསུམ་མཆོད་པའི་ཚོགས། བཅས་པ་བློ་ཡིས་བླངས་ནས་བླ་མ་ཡི་དམ་དཀོན་མཆོག་གསུམ་ལ་འབུལ། ཐུགས་རྗེའི་དབང་གིས་བཞེས་ནས་བདག་ལ་བྱིན་བརླབ་ཏུ་གསོལ། རང་བཞིན་སྐྱེ་མེད་ཀྱི་མཎྜལ་ལ། སྣང་བ་སྣ་ཚོགས་ཀྱི་མེ་ཏོག་བཀོད། བླ་མའི་སྐུ་ལ་མཆོད་པ་འབུལ། བདག་གི་ལུས་ལ་བྱིན་གྱིས་རློབས། ནམ་མཁའ་རྣམ་དག་གི་མཎྜལ་ལ། འགག་མེད་རྟེན་འབྲེལ་གྱི་མེ་ཏོག་བཀོད། བླ་མའི་གསུང་ལ་མཆོད་པ་འབུལ། བདག་གི་ངག་ལ་བྱིན་གྱིས་རློབས། རང་སེམས་བདེ་ཆེན་གྱི་མཎྜལ་ལ། རྣམ་རྟོག་ཁྲི་འཇོམས་ཀྱི་མེ་ཏོག་བཀོད། བླ་མའི་ཐུགས་ལ་མཆོད་པ་འབུལ། བདག་གི་ཡིད་ལ་བྱིན་གྱིས་རློབས། རིན་ཆེན་ས་གཞིའི་མཎྜལ་ལ། རི་རབ་གླིང་བཞིའི་མེ་ཏོག་བཀོད། བླ་མའི་སྐུ་གསུང་ཐུགས་ལ་མཆོད་པ་འབུལ། བདག་གི་ལུས་ངག་ཡིད་གསུམ་ལ་བྱིན་གྱིས་རློབས། སེམས་ཅན་རྣམས་ལ་འཚེ་བ་བྱེད། ཁྲེལ་དང་བྲལ་བའི་སྒོམ་པ་བྱེད། མི་འབྲལ་བདེ་བའི་སྒོམ་པ་བྱེད། ཕན་བདེའི་གོང་བཀོད་ལ་ཕྱག་འཚལ། ཐུགས་ཀྱི་འདྲེ་ཀུན་ངེས་པར་སྒྲོལ། འཇིག་རྟེན་ཐམས་ཅད་ཟིལ་གྱིས་གནོན། ཁྱེད་ཀྱིས་མཁྱེན་པས་ཤེས་བྱ་ཀུན། དུར་ཁྲོད་ཁྱོད་ལ་ཕྱག་འཚལ། སེམས་ཅན་རྣམས་ནི་ཐམས་ཅད་ཀྱི། ཉོན་མོངས་མ་ལུས་ཐམས་ཅད། ཉོན་མོངས་འཇོམས་མཛད་ཉོན་མོངས་ལྷ། བརྩེ་ཆེན་ཁྱོད་ལ་ཕྱག་འཚལ། ལྷུན་གྱིས་གྲུབ་ཅིང་ཆགས་མི་མངའ། ཐོགས་པ་མི་མངའ་རྟག་པ། མཉམ་པར་བཞག་ཅིང་འདྲེ་ཀུན་གྱི། བདེ་མགོན་ཁྱོད་ལ་ཕྱག་འཚལ། རྟེན་དང་བརྟེན་པ་ཞེས་བྱ་དང་། མཚུངས་དང་བརྒྱན་པ་ཞེས་བྱ། བློ་གྲོས་ཆགས་ཐོགས་མི་མངའ་བའི། ལེགས་ལྡན་ཁྱོད་ལ་ཕྱག་འཚལ། ཤེས་ནས་སྤྱོད་པ་མཁྱེན་མཛད་དེ། འདི་དག་ཁྱེད་ཀྱིས་སེམས་ཅན་གྱི། འོང་དང་འགྲོ་དང་ངེས་འབྱུང་ལ། ལེགས་མཐོང་ཁྱོད་ལ་ཕྱག་འཚལ། འཛིན་པ་མེད་ཅིང་གཉིས་པ་མེད། རྙོག་པ་མེད་ཅིང་མི་གནས་པ། མི་གཡོ་ཆོས་རྣམས་ཐམས་ཅད་ལ། སྤྲོས་མེད་ཁྱོད་ལ་ཕྱག་འཚལ་ལོ། ཐོབ་བྱའི་ཡོན་ཏན་ཀུན་བརྙེས་པའི། རང་དང་གཞན་གྱི་དྲིན་རིམ་གྲོ། མཁྱེན་པར་བྱ་བའི་ཆོས་རྣམས། མ་ལུས་གཟིགས་པ་ཁྱོད་ཕྱག་འཚལ། དྲན་དང་བརྩོན་འགྲུས་ཏིང་ངེ་འཛིན། རྨད་དུ་བྱུང་བའི་དབང་པོ་ཐོབ། བྱང་ཆུབ་ཡན་ལག་འཕགས་པའི་ལམ། ལེགས་གྲུབ་ཁྱོད་ལ་ཕྱག་འཚལ་ལོ། ཁམས་གསུམ་གཏོགས་པའི་རྣམ་པར་རྟོག། སྤངས་པའི་སྙོམས་འཇུག་རྣམ་དགུ་ཡིས། སེང་གེའི་ཐར་བ་འཇོམས་པའི་དབང་། མཐར་སོན་ཁྱོད་ལ་ཕྱག་འཚལ། རྗེས་སུ་འཛིན་པས་རབ་འདུད་ཅིང་། ཉེ་བར་ལེན་ལ་རྨོངས་མི་མངའ། མཚན་མ་ཐམས་ཅད་རབ་ཞི། རྣམ་དག་མཆོག་བརྙེས་ཁྱོད་ཕྱག་འཚལ། ཡེ་ཤེས་དང་ནི་ཐུགས་རྗེ། སྐྱེ་བ་དུ་མར་ཐུགས་སྦྱངས་པས། ཉེ་བར་འཚེ་བའི་བདུད་སྡེ་རྣམས། ལེགས་བཏུལ་ཁྱོད་ལ་ཕྱག་འཚལ། ཕྱི་དང་ནང་དང་གཉིས་ཀ་དང་། འདུལ་དང་མཁྱེན་དང་སྡོམ་པ་ནི། དབང་ཕྱུག་དག་གིས་འཇིག་རྟེན་གྱི། བྱ་བ་སྒྲུབ་པ་མཁས་བྱ་སྟེ། རྨད་བྱུང་ལྷུན་གྱིས་གྲུབ་པ་ཅན། ཤེས་བྱ་ཀུན་ལ་ཐོགས་པ་མེད། སྒྲུབ་དང་སྦྱང་བའི་ཏིང་འཛིན་ལ། མངའ་བརྙེས་ཁྱོད་ལ་ཕྱག་འཚལ། འཛིན་དང་བྱེད་པ་ཆོས་ཀྱི་སྐུ། ཉུང་ངུའི་ཆོས་རྣམས་བདེ་བླག་སྟོན་མཛད་གསུང་གི་ཆོས་ཀྱི་གཏེར། མཁའ་སྤྱོད་ཁྱོད་ལ་ཕྱག་འཚལ། ཆགས་སོགས་དགའ་དགའི་དྲི་མ་དག། སྐུ་གསུམ་དམ་པ་ཐོབ་པའི་ཕྱིར། བག་ཆགས་བཅས་པའི་བསྟན་པ་ལ། སྒྲིབ་པ་ཀུན་བྲལ་ཁྱོད་ཕྱག་འཚལ། གསལ་དང་དྲི་མེད་ཡོན་ཏན་ལྡན། ཕྲིན་ལས་རྟེན་དང་བརྟེན་པ་ཡི། རང་བཞིན་དོན་གྱི་ཡེ་ཤེས་ལ། རྫོགས་པའི་སངས་རྒྱས་ཁྱོད་ཕྱག་འཚལ། གསུང་དབྱངས་སྨིན་བྱེད་སེང་གེའི་སྒྲ། ཡན་ལག་60་དང་ལྡན་པའི། ལྷར་བཅས་འཇིག་རྟེན་ཐམས་ཅད་ལ། བདེ་འགྲོ་ཁྱོད་ལ་ཕྱག་འཚལ་ལོ། ཁྱོད་ཀྱིས་ས་བཅུའི་འགྲོ་བའི་མགོན། གང་ལ་ལམ་གྱིས་བསྟན་པའི་རྒྱུ། འགྲོ་བ་ཀུན་སྦྱོར་ཡེ་ཤེས་སུ། མཁྱེན་པ་ཁྱོད་ལ་ཕྱག་འཚལ། འཇིག་རྟེན་སློབ་མ་བསེ་རུ་ཟེར། སྟོན་པའི་སྦྱོར་བ་ཕུལ་བྱུང་བ། གང་ལ་དེ་འདྲ་མངའ་བརྙེས་པའི། ལེགས་མཆོག་ཁྱོད་ལ་ཕྱག་འཚལ་ལོ། ཐུན་མོང་བ་དང་ཕུལ་བྱུང་ཆོས། རླབས་ཆེན་ཤིན་ཏུ་རྨད་བྱུང་བ། བརྙེས་པའི་འཇིག་རྟེན་ཐམས་ཅད་ཀྱི། སྐྱབས་གྱུར་ཁྱོད་ལ་ཕྱག་འཚལ། དེ་ལྟའི་དངོས་མཐོའི་སྟོན་པ་ཡི། བསྟན་པ་རིན་ཆེན་གསལ་མཛད་པ། འགྲོ་བ་ཀུན་གྱི་ཤེས་བྱ་ཡི། དེ་ཉིད་འགྲེལ་པ་མཐོང་བར་ཤོག། ཁམས་གསུམ་བ་དན་དབང་པོའི་སྒྲ། དྲི་བཟང་ལྡན་ཅིང་གྲུབ་པའི་ཚོགས། ཀུན་གྱི་གཙུག་གི་ནོར་བུ་ཡིན། གང་གི་ཞབས་པད་མཛེས་བྱེད་པ། གསེར་འོད་འཁྱུག་པའི་དཔལ་གྱིས་བརྗིད་པའི་སྐུ། དྲི་ཟའི་དབྱངས་ཀྱིས་བསྒྲུན་དུ་མེད་པའི་གསུང་། ཉི་མ་བྱེ་བའི་མདངས་ལས་གསལ་བའི་ཐུགས། མཐའ་ཡས་འགྲོ་བའི་འདྲེན་མཆོག་ཤཱཀྱའི། དགའ་བའི་མཁའ་ལ་ཤར་བའི་ས་ག་ན། བཅོམ་ལྡན་འོད་ནི་ཡོངས་སུ་གསལ་བ། སྣང་བའི་ཡིད་མཚོ་ཁྱོད་ཀྱི་ཡོན་ཏན་གྱིས། གསུང་སྙན་མ་འདྲེས་གསལ་བ་རབ་བཀོད། དགའ་སེམས་སྤོབས་པའི་མཆོག་གི་གཞོན་ནུ་བཞིན། ལག་པའི་སོར་མོ་སྙིང་གའི་ངོས་སུ་བཟུང་། རྩེ་གཅིག་ཡིད་ཀྱིས་ཁྱོད་སྐུ་མངོན་ཕྱོགས་ཏེ། ཅུང་ཟད་སྟོན་ལ་ཐུགས་རྗེ་ཅན་ཁྱོད། སྐར་མའི་ཚོགས་ཀྱིས་མཁའ་ལ་ཟླ་བ་བཞིན། རྒྱལ་སྲས་དཔའ་བོ་རྣམས་ཀྱིས་ཀུན་ནས། བ་ལང་ཁྱུ་ཡིས་ཐོག་མར་ཁྱུ་མཆོག་བཞིན། དགྲ་བཅོམ་འཁོར་གྱི་ཚོགས་ཀྱི་མདུན་དུ་བདའ། ནམ་མཁའི་ཁྱོན་ཀུན་རྒྱས་པའི་འོད་ཟེར་གྱིས། དྲ་བ་སྟོང་གིས་ཡོངས་སུ་བྲིས་པའི། ནམ་མཁའི་ནམ་ནི་ཆོ་འཕྲུལ་དུ་མ་ཡིས། ངང་པའི་རྒྱལ་པོ་བཞིན་དུ་ལྡིང་ཞིང་གཤེགས། དེ་ཚེ་རི་ནི་སྤྲུལ་པའི་བཟང་པོ། ཡོངས་སུ་སད་པའི་ལྷ་མིན་སྟོང་ཕྲག་བརྒྱ། ཁྱོད་ཞལ་མཐོང་བའི་མོད་ལ་མི་བཟོད་ཡིད། གཉིས་ཀའི་བྱིང་བ་ཀུན་ནས་གནོད་པར་གྱུར། དཔའ་བོ་ཁྱོད་ཀྱིས་བྱང་ཆུབ་ཤིང་དྲུང་དུ། མཁྱེན་བརྩེའི་དཔུང་གིས་ཡིད་སུ་བདག་བོར་ཏེ། མ་ལུས་ཟིལ་གྱིས་གནོན་པར་མཛད་པ་ནི། དྲག་པོའི་རླུང་དང་ཉེ་བའི་སྤྲིན་ནང་བཞིན། བདག་བརྩོན་གོ་ཆ་མ་སོང་བར། རང་ཉིད་གཅིག་པུ་བྱེད་པའི་དུས། མ་ལུས་ཕམ་མཛད་གཡུལ་གྱི་ལས། ཁྱོད་ལས་གཞན་པ་སུ་ཡིས་ཤེས། དེ་ལྟར་ཁྱོད་ཀྱི་བྱམས་པའི་མེས། འདོད་ལྷའི་སྙིང་ནི་རབ་ཏུ་འགས། བརྩེ་བས་དེ་ཀུན་ལུས་སྦྱིན་ལ། རིས་སུ་ཆད་པར་འགྱུར་བ་མེད། ཁྱོད་ནི་འགྲོ་བའི་དོན་གྱི་སླད། ཅུང་ཟད་ཙམ་ཡང་མི་ངལ། འགྲོ་བ་རྣམས་ཀྱང་ཁྱོད་ཀྱི་ནི། ཡོན་ཏན་བརྗོད་ལ་ངལ་མ་གྱུར། རྒྱ་མཚོའི་ཀློང་ལྟར་རབ་ཏུ་ཟབ་པའི་ཐུགས། ལྷ་ཡི་རྔ་བཞིན་ལེགས་པར་འདོམས་པའི་གསུང་། ལྷུན་པོ་སྤོ་ལྟར་མངོན་པར་འཕགས་པའི་སྐུ། མཐོང་ཐོས་དྲན་པ་བདུན་ལྡན་མཛད་པ། འཇིག་རྟེན་ཀུན་གྱི་སེམས་ཅན་ཐམས་ཅད་ཀྱི། དུས་གཅིག་ཉིད་དུ་ཐེ་ཚོམ་བརྟུལ་ཞུགས། དེ་དག་རེ་རེའི་མདུན་དུ་དེ་ཉིད་ཀྱི། སྐུ་དང་གསུང་གི་བཀོད་པ་འདི་བཞིན། མཛེས་པར་མཛད་ཀྱང་རྟོགས་པ་ཉིད་ཤེས་པ། ཁྱོད་ཀྱི་སྐུ་གསུང་ཐུགས་ཀྱི་གསང་བ་ཡི། ཚུལ་དེ་རྒྱལ་སྲས་རང་གི་ཉན་ཐོས་ཀྱིས། ཇི་ཙམ་བརྟགས་ཀྱང་བློ་ཡི་ཡུལ་མིན། ཚངས་དང་དབང་པོ་སོགས་ཀྱིས་སྨོས་ཅི་འཚལ། གང་འདི་དབང་པོའི་མཁའ་ལ་སྤྲོས་བྲལ། ནམ་ཞིག་རང་སྟོབས་བྲི་བའི་མདོག་འགྱུར་གྱི། ནམ་མཁའ་ཟད་པའི་རྟོག་པ་མེད་གྱུར་ཅིག། ཁྱོད་ཀྱི་ཡོན་ཏན་བརྗོད་པའང་དེ་དག་ལ། གཤོག་རྩལ་རབ་ཏུ་རྫོགས་པའི་གང་དེ། བགྲོད་པའི་ལམ་དུ་སྤྱི་བོར་འཛུལ་བ་དང་། སྟོབས་བཅུ་མངའ་བ་གང་དུ་གཤེགས་པ་ཡི། ལམ་མཆོག་འདི་ནི་འཇུག་པར་འདོད་པ་དང་། གནས་ལུགས་དོན་ལ་ལྟ་བས་ངོམས་མི་ཉན། ངེས་འབྱུང་བྱང་ཆུབ་སེམས་ཀྱི་སྦྱོར་བས་དབེན། སྟོབས་ལྡན་ཉོན་མོངས་དགྲ་བོས་ཀུན་ཏུ་གཙེས། བདག་འཛིན་གཅོང་རོང་ཟབ་མོའི་སྦུབས་སུ་ལྷུང་། འདི་འདྲའི་ཉམ་ཐག་གནས་སུ་གྱུར་ལ། བརྩེ་ཆེན་ཁྱོད་ཀྱིས་དབྱེ་བ་མདོ་ལགས་ན། དམན་པ་རྣམས་ལ་ཆེས་ཆེར་བརྩེ་བའི། ཁྱོད་རེ་ཞེན་པ་གང་ལགས་རྒྱ་མཚོ་སོགས། སྙིགས་མ་ལྔ་ཡིས་ཧ་ཅང་སྦགས་པ་ཡི། ཞིང་འདི་གཞན་གྱིས་སྤང་འདོད་མགོན་ཁྱོད་ཀྱིས། ཡོངས་སུ་བཟུང་སྟེ་རྒྱལ་བ་སྲས་བཅས་ཀྱིས། པད་དཀར་ལྟ་བུར་བསྔགས་པའི་བཀོད་པ་བྱས། འོན་ཀྱང་ཁྱོད་ཀྱིས་ཁྲེལ་རེ་གདུལ་བྱ་ལ། མ་དག་དག་ཉོག་ཅུང་ཟད་མི་མངའ་བས། སྐལ་ངན་བདག་གི་ཉེས་པ་ཁོ་ན། དེ་ཕྱིར་ཁྱོད་ལ་སྐྱོན་གྱི་སྐབས་མེད་པས། འདི་ནས་བྱང་ཆུབ་སྙིང་པོ་འདོད་ལྡན། ཇི་སྲིད་སྐྱེ་བ་མ་གྱུར་དེ་སྲིད་དུ། སྐྱེ་ཞིང་སྐྱེ་བ་ཁྱོད་ཀྱིས་རྗེས་བཟུང་། གསུང་གི་བདུད་རྩིས་ངོམས་པ་མེད་པར་ཤོག། དེ་བཞིན་གཤེགས་པ་ཁྱེད་སྐུ་ཅི་འདྲ། འཁོར་དང་སྐུ་ཚེའི་ཚད་དང་ཞིང་ཁམས་སོགས། ཁྱེད་ཀྱི་མཚན་མཆོག་བཟང་པོ་ཅི་འདྲ། དེ་འདྲ་ཁོ་ནར་བདག་སོགས་འགྱུར་བར་ཤོག། ཁྱོད་ལ་བསྟོད་ཅིང་གསོལ་བ་བཏབ་པའི། བདག་སོགས་གང་དུ་གནས་པའི་ས་ཕྱོགས་དེར། ནད་དང་དབུལ་ཕོངས་ཐམས་ཅད་ཞི་བ། ཆོས་དང་བཀྲ་ཤིས་འཕེལ་བར་མཛད་དུ་གསོལ། གང་ཉམས་དགྲ་ལྷ་མཁྱེན་བརྩེ་རབ་དགོངས། གྲངས་མེད་གསུམ་དུ་ཚོགས་གཉིས་རབ་རྫོགས་ཤིང་། སྟོང་གསུམ་མི་མཇེད་ཞིང་གི་དཔལ་གྱུར། འདྲེན་མཆོག་ཤཱཀྱའི་ཏོག་ལ་ཕྱག་འཚལ་ལོ། ཤེས་རབ་ཆེན་པོས་དེ་ཉིད་ལེགས་མཐོང་། བརྩོན་པ་ཆེན་པོས་གོ་འཕང་མཆོག་བརྙེས་ཤིང་། བསྟན་པ་འདི་ལ་སྟོན་པ་གཉིས་པ། འཕགས་མཆོག་ཀླུ་སྒྲུབ་ཞབས་ལ་ཕྱག་འཚལ་ལོ། དེ་སྲས་ཐུ་བོ་དགེ་ལེགས་འཕེལ་ཡོན། སློབ་མ་རྩ་ཆེན་དགེ་ལྡན་རྗེས་སུ་འཛིན། ཐར་འདོད་རྣམས་ལ་ཐར་པའི་ལམ་སྟོན། ཨཱརྱ་དེ་བའི་ཞབས་ལ་ཕྱག་འཚལ་ལོ། མཁྱེན་པའི་དཀྱིལ་འཁོར་ལེགས་བཤད་འོད་སྟོང་། རབ་འབྱམས་ཤེས་བྱའི་མཁའ་ལ་རབ་འབར་ཞིང་། བདེ་གཤེགས་གསུང་རབ་ཉིན་མོར་བྱེད་པའི། འཕགས་པ་ཐོགས་མེད་ཞབས་ལ་ཕྱག་འཚལ་ལོ། དགུ་བཅུ་གོ་དགུ་འབུམ་སྡེའི་གཞུང་རྣམས། གང་གི་བློ་གྲོས་བསྐུལ་བ་རབ་བགྱིད་ཅིང་། འཛམ་གླིང་འདི་ན་ཀུན་མཁྱེན་གཉིས་པ། མཁས་མཆོག་དབྱིག་གཉེན་ཞབས་ལ་ཕྱག་འཚལ་ལོ། ཕུལ་དུ་བྱུང་བའི་བློ་གྲོས་སྟོབས་ཀྱིས་མཛེས། རྨད་དུ་བྱུང་བའི་ཡོན་ཏན་གོས་ཀྱིས། སློབ་མ་དམ་པའི་ཚེ་རབས་སྐྱོང་མཛད་པའི། ཕྱོགས་ཀྱི་གླང་པོའི་ཞབས་ལ་ཕྱག་འཚལ། ཆོས་ཀྱི་རིགས་པས་ཆུ་མིག་འཕང་མཛད་ཅིང་། གྲགས་པའི་སྒྲ་ཆེན་འཇིག་རྟེན་གསུམ་ན་གྲགས། མ་ངེས་མུན་འཇོམས་སྨྲ་བའི་ཉི་མ། ཆོས་ཀྱི་གྲགས་པའི་ཞབས་ལ་ཕྱག་འཚལ། ཚུལ་ཁྲིམས་རྒྱ་མཚོའི་དབུས་ན་གནས་བཅས་ཤིང་། དཔུང་དྲག་འདུལ་བའི་གཞུང་གི་གདེངས་ཀས། རྣམ་གྲོལ་ཐར་པའི་ནོར་བུས་གཙུག་ན་མཛེས། མཆོག་བརྙེས་ཀླུ་ཡི་དབང་པོ་ལ་ཕྱག། འདུལ་བའི་བསྟན་ལ་ཤིང་རྟའི་སྲོལ་བཏོད་ནས། སྐྱེ་དགུ་རྣམས་ལ་ལེགས་པའི་ལམ་སྟོན། འཛམ་གླིང་མཛེས་བྱེད་རྒྱན་དྲུག་མཆོག་གཉིས་ལ། རྟག་ཏུ་གུས་པའི་ཡིད་ཀྱིས་ཕྱག་འཚལ་ལོ། རྩ་གསུམ་ཀུན་འདུས་སློབ་དཔོན་པདྨ་འབྱུང་། མཁན་ཆེན་ཞི་འཚོ་ཆོས་ཀྱི་དྲི་བསུང་། གནུབས་ཆེན་སངས་རྒྱས་ཉང་སྟོན་ཉི་མ་འོད། དགའ་ལྡན་ཤིང་རྟ་ལྔ་ལ་གསོལ་བ། རྡོ་རྗེ་འཆང་དངོས་ལྷ་རྗེ་སྙིང་པོའི་ཞབས། བསོད་ནམས་རྩེ་མོ་གྲགས་པ་རྒྱལ་མཚན། ས་སྐྱ་པཎ་ཆེན་འཕགས་པ་རིན་པོ་ཆེ། རྗེ་བཙུན་གོང་མ་ལྔ་ལ་གསོལ་བ། རྒྱལ་མཚན་རྡོ་རྗེ་མ་ཐོན་བློ་གྲོས་ཞབས། མི་ལ་རས་ཆེན་མཉམ་མེད་སྒམ་པོ། འོད་སྲུང་མཁྱེན་པ་འགྲོ་མགོན་བསོད་ནམས་གྲགས། བཀའ་བརྒྱུད་གོང་མ་ལྔ་ལ་གསོལ་བ། འོད་དཔག་མེད་མགོན་དཔལ་ལྡན་མར་མེ་མཛད། རྒྱལ་བའི་འབྱུང་གནས་སྤྱན་སྔ་ཚུལ་ཁྲིམས། རིན་ཆེན་གསེར་དང་གཞོན་ནུ་རྒྱལ་མཚན་ཞབས། བཀའ་གདམས་བཤེས་གཉེན་ལྔ་ལ་གསོལ་བ། བསྟན་པའི་འཁོར་ལོ་རྗེ་བཙུན་ཙོང་ཁ་པ། དགེ་ཚོགས་ཆོས་རྗེ་མཁས་གྲུབ་དགེ་ལེགས། དགེ་འདུན་གྲུབ་པ་པཎ་ཆེན་ཆོས་ཀྱི་རྒྱལ། འཇམ་མགོན་ཡབ་སྲས་ལྔ་ལ་གསོལ་བ། ཡི་དྭགས་གསོལ་བ་བཏབ་པའི་བྱིན་རླབས་ཀྱིས། བདག་སོགས་ཚེ་རིང་ནད་མེད་ཆོས་བཞིན། ཡོངས་འཛིན་བཤེས་གཉེན་མཆོག་གི་རྗེས་སུ་གནས། མྱུར་དུ་བྱང་ཆུབ་གོ་འཕང་ཐོབ་པར། རིས་མེད་ཐུབ་བསྟན་འཛིན་པའི་དམ་པ་རྣམས། བསྐལ་བརྒྱར་ཞབས་བརྟན་ཕྲིན་ལས་ཕྱོགས་བཅུར། དགེ་འདུན་སྡེ་དང་བཤད་སྒྲུབ་བསྟན་པ་རྒྱས། ས་གསུམ་བཀྲ་ཤིས་སྣང་བས་ཁྱབ་གྱུར་ཅིག། ཨོཾ་སྭ་སྟི། རབ་འབྱམས་རྒྱལ་བའི་གསང་གསུམ་མ་ལུས། ང་འདིར་ཅི་ཡང་བྱ་བའི་རྒྱུ་འབྲས། སྲིད་ཞིའི་དགེ་ལེགས་ཀུན་འབྱུང་ཡིད་བཞིན་ནོར། དངོས་གྱུར་དྲིན་ཅན་བླ་མའི་ཚོགས་རྣམས། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས། ཆོས་ཀུན་ཟད་ཀུན་དང་མཉམ་སྦྱོར་བའི། འདུ་འབྲལ་བདེ་ཆེན་ཡེ་ཤེས་སྒྱུ་མའི། གྲངས་མེད་རྟེན་དང་བརྟེན་པའི་དཀྱིལ་འཁོར་དུ། ཤར་བའི་ཡི་དམ་ལྷ་ཚོགས་ཐམས་ཅད། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས། སྤངས་རྟོགས་ཡོན་ཏན་ལྷུན་རྫོགས་ཕྲིན་ལས་ཀྱི། སྣང་བ་འགྲོ་བ་རྒྱ་མཚོའི་མདངས་འཛིན། ཕན་མཛད་སྟོབས་བཅུ་མངའ་བ་ལྷ་ཡི་ལྷ། རབ་འབྱམས་དུས་གསུམ་རྒྱལ་བ་ཐམས་ཅད། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས། འཇིག་རྟེན་གསུམ་ལས་གང་གིས་ཉེར་སྤྲུལ་ཞིང་། མཆོག་ཏུ་ཞི་བ་རྣམ་བྱང་ནོར་བུ་དེ། ཟག་མེད་མི་གཡོ་ཀུན་བཟང་རྒྱལ་བའི། དེ་གསུང་དམ་པའི་ཆོས་ཀྱི་ཚོགས་རྣམས། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས། སྲིད་པའི་འཁྲུལ་འཁོར་འཇོམས་ལ་ཆེས་དཔའ་བའི། བདེན་དོན་མངོན་སུམ་མཇལ་བའི་ཡེ་ཤེས། རྣམ་དག་རྡོ་རྗེའི་གྲོང་ལས་མི་ཕྱེད་པར། རིགས་གྲོལ་འཕགས་པའི་དགེ་འདུན་ཐམས་ཅད། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས། མཁའ་སྤྱོད་ཞིང་དང་གནས་ཡུལ་དུར་ཁྲོད་དུ། བདེ་སྟོང་ཉམས་བརྒྱར་རོལ་པའི་རྩེད་འཇོ་ཡིས། རྣལ་འབྱོར་ལམ་བཟང་སྒྲུབ་ལ་གྲོགས་མཛད། གནས་གསུམ་དཔའ་བོ་མཁའ་འགྲོའི་ཚོགས་རྣམས་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། རྡོ་རྗེ་འཆང་གི་བཀའ་དང་ཕྱག་རྒྱས། མི་འབྲལ་རེ་བའི་མདུན་དུ་ཉེར་བཀོད་ནས། བསྟན་དང་བསྟན་འཛིན་སྐྱོང་བའི་ཐུགས་སྲས། ཡེ་ཤེས་སྤྱན་ལྡན་བསྟན་སྲུང་རྒྱ་མཚོ་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། དེ་ལྟར་བསླུ་མེད་སྐྱབས་ཀྱི་མཆོག་རྣམས་ལ། ཤུགས་དྲག་སྙིང་ནས་གུས་པས་གསོལ་བཏབ། མི་བཟད་སྙིགས་མའི་ཟུག་རྔུས་རབ་མནར་བའི། བདག་སོགས་གངས་ལྗོངས་འགྲོ་བའི་མགོན་གཅིག། ངག་དབང་བློ་བཟང་བསྟན་འཛིན་རྒྱ་མཚོ་མཆོག། གསང་གསུམ་མི་ཤིགས་མི་འགྱུར་མི་ནུབ། གཞོམ་གཞིག་ཡོངས་བྲལ་རྡོ་རྗེ་སྙིང་པོའི་སྒྲས། བསྐལ་པ་རྒྱ་མཚོར་གཡོ་མེད་རྟག་བརྟན། རབ་འབྱམས་རྒྱལ་བ་ཀུན་གྱི་མཛད་པའི་སྐུ། སྙིང་སྟོབས་དྲ་བ་བཟུང་བའི་རླབས་ཆེན། ཕྲིན་ལས་ཀུན་ཕན་ནོར་བུའི་སྙིང་པོ་ཆེ། བཞེད་པ་ཇི་བཞིན་ལྷུན་གྱིས་འགྲུབ་གྱུར། བདུད་འདུལ་རྫོགས་ལྡན་སྐལ་བཟང་རྣམས་ཀྱི་མགོན། ལུས་ཅན་ངལ་གསོའི་དཔྱིད་དུ་རྟག་འགྲུས། ཐུབ་བསྟན་ཕྱོགས་དུས་ཀུན་ཏུ་རབ་དར་བའི། རྒྱལ་མཚན་སྲིད་ཞིའི་རྩེ་མོར་རྒྱས་གྱུར། ཕྱག་ན་པདྨོའི་བྱིན་རླབས་བདུད་རྩིའི་རྒྱུན། བདག་སོགས་སྙིང་གི་ཟུངས་སུ་ཟླ་མེད། བཀའ་བཞིན་སྒྲུབ་པའི་བྱེད་པས་རབ་མཉེས་ནས། ཀུན་བཟང་ཆོས་སྤྱོད་རྒྱ་མཚོའི་མཐར་སོན། རྨད་བྱུང་སྲས་བཅས་རྒྱལ་བའི་བྱིན་རླབས་དང་། རྟེན་འབྲེལ་བསླུ་བ་མེད་པའི་བདེན་པ། བདག་གིས་ལྷག་བསམ་དག་པའི་གདུང་ཐུགས་ཀྱིས། སྨོན་པའི་དོན་ཀུན་བདེ་བླག་མྱུར་འགྲུབ་ཤོག། དེ་ནས་ རིག་པའི་ཞལ། གཞི་དང་ཡེ་ཤེས་འདུ་འབྲལ་མེད་པའི་ངང་། ཇི་ལྟ་ཇི་སྙེད་མཁྱེན་པའི་ཡེ་ཤེས། ཆོས་སྐུ་མངོན་པར་གྱུར་མཛད་ཞབས་བརྟན་གསོལ། སྒྲིབ་གཉིས་མུན་པ་སངས་ཤིང་བརྩེ་བ་ལྡན། འདུས་མ་བྱས་ཤིང་ལྷུན་གྱིས་གྲུབ་པའི་དཔལ། སྟོབས་ལ་སོགས་པའི་ཡོན་ཏན་འབྱུང་གནས། གངས་ཅན་རྒྱལ་བའི་དགེ་ཚོགས་ཞབས་བརྟན་གསོལ། དེ་ཉིད་མ་འགགས་ཆོས་དབྱིངས་རང་མདངས་ལས། གཟུགས་སྐུ་འབྲལ་མེད་གསར་དུ་མངོན་གྱུར། ངེས་པ་ལྔ་ལྡན་བསམ་མི་ཁྱབ་པའི་འགྲོས། ཁྱབ་རྫོགས་ལྷན་སྐྱེས་འབྱུང་གནས་ཞབས་བརྟན་གསོལ། ཅི་ཡང་བྱ་བས་མི་ཟད་རྒྱན་འཁོར་ལོ། གང་འདུལ་དེ་ཉིད་ཀུན་གྱི་འབྱུང་གནས་མཆོག། གང་གསུང་སྲིད་ན་འདྲེན་པའི་རྒྱན་གཅིག་པུ། སྤྲུལ་པའི་ཚུལ་འཛིན་འགྲོ་བའི་དེད་དཔོན་གསོལ། རྒྱལ་བའི་འབྱུང་གནས་མཐའ་ཡས་བསམ་བཞིན། མི་འཇིགས་དབུགས་འབྱིན་བདེ་བའི་གོ་སྐབས་ལྡན། ཅི་འདྲའི་རྗེ་བཙུན་མཚུངས་མེད་མཆོག་གི་དཔལ། སྦྱིན་པའི་སྒོ་འཛིན་མཚུངས་བྲལ་རྟག་བརྟན་གསོལ། ཁོར་ཡུག་ཡངས་པའི་ས་ཆེན་མཚུངས་པའི། མ་འདྲེས་བློ་ཡི་ཀུན་སྤྱོད་བདག་པོ་རྒྱལ། རྩོད་མེད་ངག་དབང་ཤེས་བྱའི་ཕ་མཐའ་ཅན། ཚུལ་ཁྲིམས་ཉི་མའི་གཉེན་གྱུར་ཞབས་བརྟན་གསོལ། གཙུག་ལག་རྒྱ་མཚོ་གཟིགས་པའི་སྤྱན་ཡངས་ཤིང་། འགྲོ་ཁམས་ཇི་སྲིད་མ་འདྲེས་སུ་སྣང་བའི། སྤོབས་པ་མི་ཟད་བློ་གྲོས་གཏིང་རྒྱ། བཟོད་པའི་ཕར་ཕྱིན་མཚུངས་མེད་ཞབས་བརྟན་གསོལ། ཇི་སྙེད་དེ་དག་མཁྱེན་པའི་གཏིང་ཡངས། ཆགས་རྟོག་ཟད་མེད་ཕུང་པོའི་གཞིར་གྱུར་ལ། སྒྲོན་མེའི་དྲིན་འཛིན་ཡེ་ཤེས་ཅེས་བྱ། བརྩོན་འགྲུས་དངོས་བྱུང་དམ་རྫས་རྟག་བརྟན་གསོལ། གངས་ཅན་མཁས་དང་གྲུབ་པའི་རྒྱན་གཅིག། དཔལ་ལྡན་ཨ་ཏི་ཤ་དང་བློ་བཟང་གྲགས། བདེན་བཞི་རྟག་ཆད་བྲལ་བའི་བསྟན་འཛིན་མཆོག། བསམ་གཏན་ཕར་ཕྱིན་གང་དེ་ཞབས་བརྟན་གསོལ། ལུང་རིགས་སྒྲོ་འདོགས་ཕྲ་བའི་ཕ་མཐའ་ལས། མ་འདོད་ཞི་བྱུང་འབྲལ་མེད་འབྲས་བུའི། རྒྱ་མཚོའི་གཏིང་མཐའ་དཔོག་པའི་གོ་སྐབས་བྱུང་། ཤེས་རབ་བརྩེ་བའི་དཔལ་དེ་ཞབས་བརྟན། འཁོར་ལོ་གསུམ་གྱིས་རྟག་ཏུ་བསྐྲུན་པའི་དཔལ། མི་འཇིགས་སེང་གེ་ཆོས་ཀྱི་ཁྲི་འཕང་། ཡིད་འཕྲོག་སྣ་བདུན་གོ་ཆའི་རྩོད་མེད་ལྡན། རིས་མེད་བསྟན་པ་ཀུན་གྱི་གཙུག་གི་ནོར། རྫོགས་ལྡན་གསར་བའི་ངང་ཚུལ་ཕུལ་བྱུང་བ། གང་ལ་དེ་ཡི་ལྷག་བསམ་སྨོན་པའི། འཛམ་གླིང་ཕྱོགས་མཐར་མི་མཇེད་ཀུན་ལ་ཁྱབ། དྲང་སྲོང་བདེན་པའི་སྨོན་ཚིག་འདི་བཞིན། དེ་དག་གསོལ་བའི་འབྲས་བུ་མངོན་གྱུར་ཅིག། ཇི་བཞིན་སྨྲ་བ་བསྐལ་པ་ཇི་སྲིད། དེ་བཞིན་འབྲལ་མེད་རྗེས་བཟུང་རྟག་ཏུ་སྐྱོངས། བླ་མ་དང་མགོན་པོ་འཇམ་པའི་དབྱངས་ལ་ཕྱག་འཚལ་ལོ། གང་གི་བློ་གྲོས་སྒྲིབ་གཉིས་སྤྲིན་བྲལ་ཉི་ཟླ་རྣམ་དག་རབ་གསལ། ཇི་སྙེད་དོན་ཀུན་ཇི་བཞིན་གཟིགས་ཕྱིར་ཉིད་ཀྱི་ཐུགས་ཀར་འདྲེན་པར་མཛད། གང་དག་སྲིད་པའི་བཙོན་རར་མ་རིག་མུན་འཐོམས་སྡུག་བསྔལ་གྱིས་གཟིར་བའི། འགྲོ་ཚོགས་ཀུན་ལ་བུ་བཞིན་བདག་ཡན་ལག་དྲུག་ཅུའི་དབྱངས་འདི་གསོན། དྲུག་དང་ཕྱི་དྲོ་ཉིན་མོ་གཉིད་ནོར་ལས་ཀྱི་ལྕགས་སྒྲོག་སྒྲོལ་མཛད། མ་རིག་མུན་སེལ་སྡུག་བསྔལ་མྱུ་གུ་ཇི་སྙེད་གཅོད་མཛད་རིགས་འདྲའི། གདོད་ནས་དག་ཅིང་ས་བཅུའི་མཐར་སོན་ཡོན་ཏན་ལུས་རྫོགས་རྒྱལ་སྲས་ཐུ་བོའི་སྐུ། བཅུ་ཕྲག་བཅུ་དང་12་བརྒྱན་འདྲའི། བདག་བློའི་མུན་སེལ་འཇམ་པའི་དབྱངས་ལ་འདུད། ཨོཾ་ཨ་ར་པ་ཙ་ན་དྷཱིཿ། མཚན་ལྡན་ཁྱེད་ཀྱི་མཁྱེན་རབ་འོད་ཟེར་གྱིས། བདག་བློའི་གཏི་མུག་མུན་པ་རབ་བསལ་ནས། བཀའ་དང་བསྟན་བཅོས་གཞུང་ལུགས་རྟོགས་པ་ཡི། བློ་གྲོས་སྤོབས་པའི་སྣང་བ་སྩལ་དུ་གསོལ། རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། རྗེ་བཙུན་སྒྲོལ་མ་མྱུར་མ་དཔའ་མོ། སྤྱན་ནི་བརྒྱད་ཅིང་གློག་དང་འདྲ་མ། འཇིག་རྟེན་གསུམ་མགོན་ཆོས་ཀྱི་ཞལ་གྱི། རྒྱུད་བཟང་བྱ་བ་ལས་ནི་བྱུང་མ། ཕྱག་འཚལ་སྟོན་གྱི་ཟླ་བ་ཀུན་ཏུ། གང་བ་ལྗགས་ནི་བརྩེ་བས་བཞད་མ། སྐར་མ་སྟོང་ཕྲག་རྫོགས་པ་རྣམས་ཀྱིས། རབ་ཏུ་ཕྱེ་བའི་འོད་རབ་འབར་མ། ཕྱག་འཚལ་སེར་སྔོ་མཆོག་ནི་བརྒྱད་ཀྱིས། པདྨའི་ཕྱག་ནི་རྣམ་པར་བརྒྱན་མ། སྦྱིན་པ་བརྩོན་འགྲུས་གང་དུ་བཞེད་པ། བཟོད་པ་བསམ་གཏན་སྤྱོད་ཡུལ་ཉིད་མ། ཕྱག་འཚལ་དེ་བཞིན་གཤེགས་པའི་གཙུག་ཏོར། མཐའ་ཡས་རྣམ་པར་དགེ་བ་བརྗོད་པ། མ་ལུས་པར་སྦྱིན་པ་ཐོབ་པའི། རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན་པ། བྱང་ཆུབ་མཐུ་དང་རབ་ཡིད་ཀྱིས། འདོད་དང་ཕྱོགས་དང་ནམ་མཁའ་གང་བ། འཇིག་རྟེན་བདུན་པོ་ཞབས་ཀྱིས་མནན་ཏེ། ལུས་པ་མེད་པར་འགུགས་པར་ནུས་པ། ཕྱག་འཚལ་བརྒྱ་བྱིན་མེ་ལྷ་ཚངས་པ། རླུང་རྣམས་སྣ་ཚོགས་དབང་ཕྱུག་མཆོད་པ། འབྱུང་པོ་ར་ལ་དྲི་ཟ་རྣམས་དང་། གནོད་སྦྱིན་ཚོགས་ཀྱིས་མདུན་ནས་འདུད་པ། ཕྱག་འཚལ་བཀྲེས་བྱེད་ཤ་དང་བད་ཀན། ཕ་རོལ་འཁྲུལ་འཁོར་རབ་ཏུ་འཇོམས་པ། གཡས་བསྐོར་གཡོན་བརྐྱང་ཞབས་ཀྱིས་མནན་ཏེ། སྨིན་པ་གྲུ་པ་བཞིན་དུ་འབབ་པ། ཕྱག་འཚལ་མཐོ་རིས་སྦྱིན་པ་ཆེན་པོ། བདུད་ཀྱི་དཔའ་བོ་རྣམ་པར་འཇོམས་པ། ཆོས་ཀྱི་ཞལ་ནི་ཁྲོ་གཉེར་ལྡན་མཛད། དགྲ་བོ་ཐམས་ཅད་མ་ལུས་གསོད་པ། ཕྱག་འཚལ་དཀོན་མཆོག་གསུམ་མཚོན་ཕྱག་རྒྱའི། སོར་མོས་ཐུགས་ཀར་རྣམ་པར་འགེབས་པ། མ་ལུས་ཕྱོགས་ཀྱི་འཁོར་ལོ་འགེངས་པའི། རང་གི་འོད་ཀྱིས་ཚོགས་རྣམས་སྒྲོལ་བ། ཕྱག་འཚལ་རབ་ཏུ་དགའ་བར་བྱེད་པའི། དབུ་རྒྱན་འོད་ཀྱི་ཕྲེང་བ་འབེབས་པ། བཞད་པ་རབ་བཞད་འདོད་དང་རབ་ཡིད། བདུད་དང་འཇིག་རྟེན་དབང་དུ་མཛད་པ། ཕྱག་འཚལ་ས་གཞི་སྐྱོང་བའི་ཚོགས་རྣམས། ཐམས་ཅད་འགུགས་པར་ནུས་མ་རྙེད་པ། ཁྲོ་གཉེར་གཡོ་བའི་ཡི་གེ་ཧཱུྃ་གིས། ཕུང་པོ་ཐམས་ཅད་རྣམ་པར་སྒྲོལ་བ། ཕྱག་འཚལ་ཟླ་འོད་ཟླུམ་པོ་དབུ་རྒྱན། བརྒྱན་པ་ཐམས་ཅད་ཤིན་ཏུ་འབར་བ། རི་བོའི་ཁྲོད་ན་འོད་དཔག་མེད་གནས། རྟག་པར་ཤིན་ཏུ་འོད་རབ་མཛད་པ། ཕྱག་འཚལ་སྐྱེ་བའི་མཐའ་མེད་མེ་ལྟར། འབར་བའི་ཕྲེང་བའི་དབུས་ན་གནས་པ། གཡས་བརྐྱང་གཡོན་བསྐུམ་ཀུན་ནས་བསྐོར་གྱིས། དགྲ་ཡི་དཔུང་ནི་རྣམ་པར་འཇོམས་པ། ཕྱག་འཚལ་ས་གཞིའི་ངོས་ལ་ཕྱག་གི། མཐིལ་གྱིས་གནོན་ཅིང་ཞབས་ཀྱིས་བརྡུང་བ། ཁྲོ་གཉེར་ཅན་མཛད་ཡི་གེ་ཧཱུྃ་གིས། རིམ་པ་བདུན་པོ་རྣམས་ནི་འགེངས་པ། ཕྱག་འཚལ་བདེ་མ་དགེ་མ་ཞི་མ། མྱ་ངན་འདས་ཞི་སྤྱོད་ཡུལ་ཉིད་པ། སྭཱ་ཧཱ་ཨོཾ་དང་ཡང་དག་ལྡན་པས། སྡིག་པ་ཆེན་པོ་འཇོམས་པ་ཉིད་མ། ཕྱག་འཚལ་ཀུན་ནས་བསྐོར་དགའ་ཡིས། དགྲ་ཡི་ལུས་ནི་རྣམ་པར་འགེམས་པ། ཡི་གེ་བཅུ་པའི་ངག་ནི་བཀོད་པས། རིག་པ་ཧཱུྃ་ལས་སྒྲོལ་མ་ཉིད་མ། ཕྱག་འཚལ་མཐོ་རིས་ཞབས་ནི་བརྡབས་པས། ཧཱུྃ་གི་རྣམ་པའི་ས་བོན་ཉིད་མ། རི་རབ་མནྡ་ར་དང་པེ་ཅིན། འཇིག་རྟེན་གསུམ་རྣམས་གཡོ་བ་ཉིད་མ། ཕྱག་འཚལ་ལྷ་ཡི་མཚོ་ཡི་རྣམ་པའི། རི་དྭགས་རྟགས་ཅན་ཕྱག་ན་བསྣམས་པ། ཏཱ་ར་གཉིས་བརྗོད་ཕཊ་ཀྱི་ཡི་གེས། བདུད་རྣམས་མ་ལུས་པ་ནི་སེལ་མ། ཕྱག་འཚལ་ལྷ་ཡི་ཚོགས་རྣམས་རྒྱལ་པོ། ལྷ་དང་མིའམ་ཅི་བསྟེན་མ། ཀུན་ནས་གོ་ཆ་དགའ་བ་བྱེད་ཀྱི། རྩོད་དང་རྨི་ལམ་ངན་པ་སེལ་མ། ཕྱག་འཚལ་ཉི་མ་ཟླ་བ་རྒྱས་པའི། ཇི་སྙེད་པོ་ལ་འོད་རབ་གསལ་མ། ཧ་ར་གཉིས་བརྗོད་ཏུཏྟཱ་ར་ཡིས། ཤིན་ཏུ་དྲག་པོའི་རིམས་ནད་སེལ་མ། ཕྱག་འཚལ་དེ་ཉིད་གསུམ་རྣམས་བཀོད་པས། ཞི་བའི་ཐུགས་དང་ཡང་དག་ལྡན་མ། གདོན་དང་རོ་ལངས་གནོད་སྦྱིན་ཚོགས་རྣམས། འཇོམས་པ་མཐོ་རིས་རབ་མཆོག་ཉིད་མ། རྩ་བའི་སྔགས་ཀྱིས་བསྟོད་པ་འདི་དང་། ཕྱག་འཚལ་བ་ནི་21། འཕགས་པ་དཀོན་མཆོག་གསུམ་ལ་ཕྱག་འཚལ། འདི་སྐད་བདག་གིས་ཐོས་པ་དུས་གཅིག་ན། བཅོམ་ལྡན་འདས་རྒྱལ་པོའི་ཁབ་བྱ་རྒོད་ཕུང་པོའི་རི། དགེ་སློང་གི་དགེ་འདུན་ཆེན་པོ་དང་བྱང་ཆུབ་སེམས་དཔའི་དགེ་འདུན་ཆེན་པོ་དང་ཐབས་ཅིག་ཏུ་བཞུགས་ཏེ། དེའི་ཚེ་བཅོམ་ལྡན་འདས་ཟབ་མོ་སྣང་བ་ཞེས་བྱ་བའི་ཆོས་ཀྱི་རྣམ་གྲངས་ཀྱི་ཏིང་ངེ་འཛིན་ལ་སྙོམས་པར་ཞུགས། ཡང་དེའི་ཚེ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཤེས་རབ་ཕ་རོལ་ཏུ་ཕྱིན་པ་ཟབ་མོའི་སྤྱོད་པ་ཉིད་ལ་རྣམ་པར་ལྟ་ཞིང་ཕུང་པོ་ལྔ་པོ་འདི་དག་ལ་ཡང་རང་བཞིན་གྱིས་སྟོང་པར་རྣམ་པར་ལྟའོ། འདི་ནི་སངས་རྒྱས་ཀྱི་མཐུས་ཚེ་དང་ལྡན་པ་ ཤཱ་རིའི་བུ། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་འདི་སྐད་ཅེས་སྨྲས་སོ། རིགས་ཀྱི་བུའམ་རིགས་ཀྱི་བུ་མོ་གང་ལ་ལ་ཞིག་རང་གི་ཕ་རོལ་ཏུ་ཕྱིན་པ་ཟབ་མོའི་སྤྱད་པ་སྤྱོད་པར་འདོད་པ་ནི་ཇི་ལྟར་བསླབ་པར་བྱ། འདི་སྐད་ཅེས་སྨྲས་པ་དང་། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གིས་ཚེ་དང་ལྡན་པ་ཤཱ་རིའི་མདོ་སྡེའི་བུ་ལ་འདི་སྐད་ཅེས་སྨྲས་སོ། ཤཱ་རིའི་བུ། རིགས་ཀྱི་བུ། རིགས་ཀྱི་བུ་མོ་གང་ལ་ལ་ཞིག་རང་གི་ཕ་རོལ་ཏུ་ཕྱིན་པ་ཟབ་མོའི་སྤྱད་པ་སྤྱོད་པར་འདོད་པ་དེས་ཇི་ལྟར་རྣམ་པར་ཐར་པར་བྱ་སྟེ། ཕུང་པོ་ལྔ་པོ་འདི་དག་ཀྱང་རང་བཞིན་གྱིས་སྟོང་པར་རྣམ་པར་ཡང་དག་པར་རྗེས་སུ་ལྟ་བ། གཟུགས་སྟོང་པའོ། སྟོང་པ་ཉིད། གཟུགས་སུ་ཚོར་བས་སྟོང་པ་ཉིད། གཞན་མ་ཡིན་སྟོང་པ་ཉིད། རེག་ཀྱང་གཟུགས་གཞན་མ་ཡིན། དེ་བཞིན་དུ་ཚོར་བ་དང་འདུ་ཤེས་དང་འདུ་བྱེད་དང་རྣམ་པར་ཤེས་པ་རྣམས་སྟོང་པའོ། ཤཱ་རིའི་བུ། འདི་ལྟར་ཆོས་ཐམས་ཅད་སྟོང་པ་ཉིད་དེ། མཚན་ཉིད་མེད་པ། མ་སྐྱེས་པ། མ་འགགས་པ། དྲི་མ་མེད་པ། དྲི་མ་དང་བྲལ་བ། བྲི་བ་མེད་པ། གང་བ་མེད་པའོ། ཤཱ་རིའི་བུ། དེ་ལྟ་བས་ན་སྟོང་པ་ཉིད། གཟུགས་མེད། ཚོར་བ་མེད། འདུ་ཤེས་མེད། འདུ་བྱེད་རྣམས་མེད། རྣམ་པར་ཤེས་པ་མེད། མིག་མེད། རྣ་བ་མེད། སྣ་མེད། ལྕེ་མེད། ལུས་མེད། ཡིད་མེད། གཟུགས་མེད། སྒྲ་མེད། དྲི་མེད། རོ་མེད། རེག་བྱ་མེད། ཆོས་མེད་དོ། མིག་གི་ཁམས་མེད་པ་ནས་ཡིད་ཀྱི་ཁམས་མེད། ཡིད་ཀྱི་རྣམ་པར་ཤེས་པའི་ཁམས་ཀྱི་བར་དུ་ཡང་མེད་དོ། མ་རིག་པ་མེད། མ་རིག་པ་ཟད་པ་མེད། མ་ཤེས་མེད། རྒ་ཤི་ཟད་པའི་བར་དུ་ཡང་མེད་དོ། དེ་བཞིན་དུ་སྡུག་བསྔལ་བ་དང་ཀུན་འབྱུང་བ་དང་འགོག་པ་དང་རྣམ་སྨིན་ཡེ་ཤེས་མེད། ཐོབ་པ་མེད། མ་ཐོབ་པ་ཡང་མེད་དོ། ཤཱ་རིའི་བུ། དེ་ལྟ་བས་ན་བྱང་ཆུབ་སེམས་དཔའ་རྣམས་ཐོགས་པ་མེད་པའི་ཕྱིར་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ཅིང་གནས་ཏེ། སེམས་ལ་སྒྲིབ་པ་མེད་ཅིང་སྐྲག་པ་མེད་དོ། ཕྱིན་ཅི་ལོག་ལས་ཤིན་ཏུ་འདས་ནས་མྱ་ངན་ལས་འདས་པའི་མཐར་ཕྱིན། དུས་གསུམ་དུ་རྣམ་པར་བཞུགས་པའི་སངས་རྒྱས་ཐམས་ཅད་ཀྱང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ནས་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་མངོན་པར་རྫོགས་པར་སངས་རྒྱས་སོ། དེ་ལྟ་བས་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས། རིག་པ་ཆེན་པོའི་སྔགས། བླ་ན་མེད་པའི་སྔགས། མི་མཉམ་པ་དང་མཉམ་པའི་སྔགས། སྡུག་བསྔལ་ཐམས་ཅད་རབ་ཏུ་ཞི་བར་བྱེད་པའི་སྔགས། མི་བརྫུན་པས་ན་བདེན་པ་ཞེས་པར་བྱ་སྟེ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས་སྨྲས་པ། དེ་ཡང་ཏདྱ་ཐཱ་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་ས་ག་ཏེ་བོ་དྷི་སྭཱ་ཧཱ། ཤཱ་རིའི་བུ། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་དེ་ལྟར་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་ལ་བསླབ་པར་བྱའོ། དེ་ནས་བཅོམ་ལྡན་འདས་ཏིང་ངེ་འཛིན་དེ་རེ་ཞིག་ནས་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་ལེགས་སོ་ཞེས་བྱ་བ་བྱིན་ནས། ལེགས་སོ་ལེགས་སོ། རིགས་ཀྱི་བུ་དེ་དེ་བཞིན་དུ། རིགས་ཀྱི་བུ་དེ་དེ་བཞིན་ཏེ། ཇི་ལྟར་ཁྱོད་ཀྱིས་བསྟན་པ་བཞིན་དུ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་ལ་སྤྱད་པར་བྱ་སྟེ། དེ་བཞིན་གཤེགས་པ་རྣམས་ཀྱང་རྗེས་སུ་ཡི་རང་། བཅོམ་ལྡན་འདས་ཀྱིས་འདི་སྐད་ཅེས་བཀའ་སྩལ་ནས། ཚེ་དང་ལྡན་པ་ཤཱ་རིའི་མདོ་སྡེའི་བུ་དང་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་དང་ཐམས་ཅད་དང་ལྡན་པའི་འཁོར་འདི་དག་དང་ལྷ་དང་མི་དང་ལྷ་མ་ཡིན་དང་དྲི་ཟར་བཅས་པའི་འཇིག་རྟེན་ཡི་རངས་ཏེ། བཅོམ་ལྡན་འདས་ཀྱིས་གསུངས་པ་ལ་མངོན་པར་འདུད་དོ། དེ་ཡང་ཏདྱ་ཐཱ་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་ས་ག་ཏེ་བོ་དྷི་སྭཱ་ཧཱ། འཕགས་པ་དཀོན་མཆོག་གསུམ་གྱི་བཀའ་ཡི་བདེན་པ་ཆེན་པོའི་སྟོབས་ཀྱིས་མི་མཐུན་པའི་ཕྱོགས་ཐམས་ཅད་ཕྱིར་ལྡོག་པར་གྱུར་ཅིག་མེད་པར་གྱུར་ཞི་བར་གྱུར་ཅིག་བགེགས་རིགས་སྟོང་ཕྲག་80་ཞི་བ་དང་། མི་མཐུན་གནོད་པའི་རྐྱེན་དང་བྲལ་བ། མཐུན་པར་སྒྲུབ་ཅིང་ཕུན་སུམ་ཚོགས་གྱུར་པའི། བཀྲ་ཤིས་དེས་ཀྱང་དེང་ནས་བདེ་ལེགས་ཤོག། དཔལ་ལྡན་ལྷ་མོ་འཕགས་པ་དགའ་བ་ཁྱོད། བདག་གི་མཆོད་སྤྲིན་ནམ་མཁའི་མཐའ་ལ་སྤྱོད། བྱང་ཆུབ་སེམས་དཔའི་སྤྲུལ་པ་ཁྱོད་ཉིད་ལ། ལུས་ངག་ཡིད་གསུམ་གུས་པས་ཕྱག་འཚལ་ལོ། ཀུན་ནས་བདག་གིར་སྤྱོད་པས་མ་འདྲེས་ཀྱང་། དཔལ་ལྡན་དངོས་གྲུབ་དམ་པ་ཐོབ་བྱའི་ཕྱིར། འདོད་པའི་ཡོན་ཏན་གང་ལ་ཆགས་པ་ནི། སྤྱོད་པའི་ཚོགས་ནི་དབང་པོ་རྒྱལ་གྱུར་ཅིང་། དཔལ་ལྡན་ཁྱོད་ནི་དགེ་འདིའི་དཔང་པོ་སྟེ། བདག་གི་ལུས་ངག་ཡིད་ཀྱི་ཉེས་པའི་ཚོགས། ཁྱེད་ཀྱི་མདུན་དུ་གུས་པས་རབ་བཤགས་ན། ཐུགས་རྗེའི་ཤུགས་ཀྱིས་སྒྲིབ་པ་བྱང་བར་མཛོད། ཁྱེད་ཀྱི་དགྱེས་པ་ཡོངས་སུ་འཕགས་པ་ནི། འགྲོ་བའི་དོན་མཛད་བདག་དོན་ཕུན་སུམ་ཚོགས། གང་དོན་བགྲང་དུ་མེད་པའི་འགྲོ་བ་ནི། རྗེས་སུ་ཡི་རང་ཁྱོད་ཀྱི་རྒྱུད་ལ་འབུལ། ཡང་དག་ཡོན་ཏན་ལྡན་པའི་སྒོ་མཆོག་ནི། སྣང་དང་ཟབ་མོ་བརྗིད་པའི་ཆ་བྱད་ཅན། ཕྱོགས་བཅུ་དུས་གསུམ་ཀུན་ཏུ་འགྲོ་དོན། སྒྱུ་འཕྲུལ་དྲ་བའི་ཚུལ་སྟོན་བསྟན་དུ་གསོལ། དེ་དག་ཡང་དག་ལྡན་པའི་སྒོ་མཆོག་ནི། འགྲོ་བའི་དོན་དང་ལྡན་པ་གསུང་བྱེད་ཅིང་། ནམ་མཁའ་ཟད་པར་མ་གྱུར་བར་དུ་ཡང་། མྱ་ངན་མི་འདའ་རྟག་པར་བཞུགས་སུ་གསོལ། དེ་དག་ཕྱག་འཚལ་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་འདི་ཡིས་ངན་སོང་སྟོངས་གྱུར་ནས། ཐམས་ཅད་བདག་གིས་བྱང་ཆུབ་ཕྱིར་བསྔོ། བདེ་གཤེགས་རིགས་ལྔའི་ཡེ་ཤེས་སྒྱུ་འཕྲུལ་གར། སྤོས་ཁང་སྒྱུ་རྩལ་དད་གསུམ་འབྲས་བུའི་ཚོགས། ཕྲིན་ལས་རྒྱལ་པོ་སྤྲུལ་ཡུམ་ལྷུན་པོར་བཅས། བདག་ཅག་གདུང་བའི་དབྱངས་ཀྱིས་ཉེར་བསྐུལ། སྔོན་ཚེ་རྒྱལ་བ་པདྨ་ཀ་ར་དང་། པད་དཀར་འཆང་བ་རིག་པའི་དགའ་བས་བཞད། བདག་གི་དམ་ཚིག་སྙིང་པོ་རབ་བསྒྲགས་པ། མ་གཡེལ་མ་གཡེལ་རྡོ་རྗེ་དམ་ཚིག་གོ། བདག་ཅག་མོ་དང་ཕྱྭ་དང་ཆོས་ནོར་གྱི། འདྲེས་མ་སོང་སྤྱི་དོན་རེས་སུ་འབུལ། དམ་ཚིག་འགལ་སོང་བསམ་སྦྱོར་ནོངས་པ་ཀུན། སྙིང་ནས་བཤགས་ཤིང་སྡོམ་ན་བཟོད་མཛོད། བསྟན་དང་བསྟན་འཛིན་སྐྱེ་འགྲོའི་བདེ་སྐྱིད་དང་། བསྟན་འཛིན་རྒྱ་མཚོའི་སྐུ་ཚེ་མཛད་འཕྲིན། གངས་ལྗོངས་རྒུད་པའི་ཉེས་ཚད་མྱུར་ཞི་ནས། ཆོས་སྲིད་རང་དབང་དགའ་སྟོན་འགྲོ་ཤེས་ཀྱི། དོ་སྣང་ལྡན་ཐུ་བོ་ཁྱོད་ཉིད་ན། སྙིང་ནས་བསྐུལ་ཞིང་འདོད་དོན་གཉེར་འདོད་ན། བློ་དང་མྱུར་རྣམ་ཤེས་བྲལ་རེ་གི། བསམ་པའི་རེ་བ་འགྲོ་ལ་མ་གཡེལ་ཞིག། སངས་རྒྱས་རྣམས་སྲས་ཚོགས་དུ་ཐམས་ཅད་སྐྱོང་། འཁོར་བ་འཇིག་དང་སྲིད་དུ་འོད་སྲུང་དང་། ཤཱཀྱ་ཐུབ་པ་གོ་ཏམ་ལྷ་ཡི་ལྷ། སངས་རྒྱས་དཔའ་བོའི་མདུན་ལ་ཕྱག་འཚལ་ལོ། སེམས་ཅན་དོན་དུ་བདག་གིས་སྔོན། དཀའ་བ་གང་ཞིག་སྤྱད་གྱུར་དང་། བདག་གིས་བདེ་བ་དམ་པ་ཡི། བསྟན་པ་ཡུན་རིང་སྤངས་གྱུར་ཅིང་། ངན་ངོན་ནད་པས་འཆི་བདག་ཏུ། རང་གི་འཚོ་བ་ཡོངས་བཏང་བའི། སེམས་ཅན་ཕོངས་པ་བསྐྱབ་པའི་ཕྱིར། ཡུན་རིང་བསྟན་པ་སྤངས་གྱུར་ཅིང་། བུ་དང་བུ་མོ་ཆུང་མ་དང་། ནོར་དང་གླང་ཆེན་ཤིང་རྟ་དང་། རིན་ཆེན་བྱང་ཆུབ་ཕྱིར་བཏང་བའི། བསྟན་པ་ཡུན་རིང་སྤངས་གྱུར་ཅིང་། བདག་གིས་སངས་རྒྱས་རང་སངས་རྒྱས། ཉན་ཐོས་ཕ་དང་མ་དང་ནི། དྲང་སྲོང་དག་ལ་མཆོད་བྱས་པས། བསྟན་པ་ཡུན་རིང་སྤངས་གྱུར་ཅིང་། བསྐལ་པ་བྱེ་བ་དུ་མ་དག། སྡུག་བསྔལ་སྣ་ཚོགས་མྱོང་གྱུར་ཅིང་། བྱང་ཆུབ་དོན་དུ་ཐུགས་བརྩེ་བས། བསྟན་པ་ཡུན་རིང་སྤངས་གྱུར་ཅིང་། བདག་གིས་ཚུལ་ཁྲིམས་བརྟུལ་ཞུགས་དང་། དཀའ་ཐུབ་ཡུན་རིང་བསྟེན་བྱས་ཤིང་། ཕྱོགས་བཅུའི་སངས་རྒྱས་ངས་མཆོད་པས། བསྟན་པ་ཡུན་རིང་སྤངས་གྱུར་ཅིང་། བདག་སྔོན་བརྩོན་འགྲུས་དང་ལྡན་པས། རྟག་ཏུ་བསྟེན་ཅིང་ཕ་རོལ་གནོད། སེམས་ཅན་ཐམས་ཅད་བསྒྲལ་དོན་དུ། བདག་བསྟན་ཡུན་རིང་སྤངས་གྱུར་ཅིང་། བཟོད་བརྟུལ་རྟག་ཏུ་བསྟེན་བྱས་ཤིང་། སེམས་ཅན་ཉོན་མོངས་སྙེ་མ་ཡིས། སེམས་ཅན་ངལ་གསོ་བྱས་གྱུར། བསྟན་པ་ཡུན་རིང་སྤངས་གྱུར་ཅིག། བསམ་གཏན་རྣམ་དག་གཟུགས་མེད་དང་། ཏིང་འཛིན་གངྒཱའི་བྱེ་སྙེད་པ། སྐོམ་པས་དེ་དུས་བདག་གིས་ནི། བསྟན་པ་ཡུན་རིང་སྤངས་གྱུར་ཅིག། ཡེ་ཤེས་དོན་དུ་བདག་གིས་སྔོན། དཀའ་ཐུབ་ནགས་དག་བསྟེན་བྱས་ཤིང་། བསྟན་བཅོས་དུ་མ་ཉེར་བསྟན་པས། བདག་གི་བསྟན་པ་སྤངས་གྱུར་ཅིག། བརྩེ་བ་རྒྱུ་ཡི་ཤ་ཁྲག་དང་། འཚོ་བ་ཡོངས་སུ་བཏང་གྱུར་ཅིག། ཡན་ལག་ཉིད་ལ་བཏང་བ་ཡིས། ཆོས་མཛོད་རྣམ་པར་འཕེལ་གྱུར་ཅིག། བདག་སྔོན་སྡིག་པའི་སེམས་ཅན་རྣམས། བྱམས་པས་བརྩེ་བ་མེད་བྱས་ཤིང་། ཐེག་པ་གསུམ་ལ་རབ་བཀོད་པས། ཆོས་ཀྱི་རྗེས་འཇུག་རྒྱས་གྱུར་ཅིག། བདག་སྔོན་ཐབས་ཤེས་གྱུར་པ་ན། སེམས་ཅན་ལྟ་ངན་ལས་བསྒྲལ་ཅིང་། ཡང་དག་ བདག་ལ་བསྐུལ་བྱེད་པའི། ཆོས་ནི་རྣམ་པར་འཕེལ་གྱུར་ཅིག། བདག་གིས་སེམས་ཅན་སྡུག་བསྔལ་ཞི། སེམས་ཉོན་མོངས་མེད་ལས་ཐར་བྱའི་ཕྱིར། བདག་གིས་ཕས་ཏེ་ཕམ་བྱས་པའི། ཟླ་བོ་ཡུན་རིང་གནས་གྱུར་ཅིག། བདག་གིས་མུ་སྟེགས་ཅན་བཞིན་དུ། ལྟ་བའི་ཆོས་ལས་བསྒྲལ་བྱས་ཏེ། ཡང་དག་བདག་ལ་བཀོད་གྱུར་པའི། ཟླ་བོ་རྟག་ཏུ་འགོད་གྱུར་ཅིག། ཡུན་རིང་བརྟན་པར་འབར་གྱུར་ཅིག། ཚད་མེད་ཡོན་ཏན་རྒྱ་མཚོའི་དཔལ་མངའ་ཞིང་། ཉམ་ཆུང་འགྲོ་ལ་བུ་གཅིག་ལྟར་དགོངས་པའི། དུས་གསུམ་བདེ་གཤེགས་སྲས་དང་སློབ་མ་བཅས། བདག་གིས་བསྟན་པའི་མན་ངག་འདི་དགོངས་ཤིག། སྲིད་ཞིའི་གདུང་སེལ་ཡོངས་རྫོགས་ཐུབ་པའི་བསྟན། འཛམ་གླིང་ཡངས་པའི་ཕན་བདེའི་དཔལ་དུ་རྒྱས། དེ་ཚེ་རྒྱལ་དང་སྤྲུལ་པའི་སྐྱེས་བུ་རྣམས། ཆོས་སྤྱོད་རྣམ་དཔྱོད་བྱ་བ་འཕེལ་བར་མཛོད། མི་བཟད་ནད་ངན་དགྲ་བོས་ཡོངས་ནོན་པའི། བར་མེད་དུ་ཁའི་སྣང་བས་ཉམ་ཐག་འགྲོ། བཟོད་དཀའ་ནད་མཚོན་མུ་གེའི་འཇིགས་པ་ཀུན། ཞི་ནས་བདེ་དགའ་རྒྱ་མཚོ་དབུགས་དབྱུང་མཛོད། ཁྱད་པར་གངས་ལྗོངས་ཆོས་ལྡན་སྐྱེ་འགྲོ་རྣམས། ནག་ཕྱོགས་ཀླ་ཀློའི་དཔུང་གིས་བརྩེ་མེད་དུ། ཉེས་ཀུན་འཇོམས་པའི་དགྲ་དང་བྱེ་མའི་རྒྱུད། མྱུར་དུ་ཆོད་པའི་ཐུགས་རྗེ་མཐུ་དཔུང་གིས། ཉོན་མོངས་གདོན་གྱིས་མྱོས་པའི་ལང་ཚོའི་རྒྱན། རང་གཞན་གཉིས་ཕུང་རྒྱལ་བའི་སྙིང་རྗེའི་ཡུལ། མི་སྲུན་སྐྱེ་བོའི་ཚོགས་རྣམས་བླང་དོར་མེད། ཡོངས་འདུ་བྱམས་བརྩེ་རྩ་བའི་དཔལ་ལ་སྦྱོར། རིང་ནས་སྙིང་དུ་བརྣག་པའི་འདོད་པའི་དོན། ཡོངས་རྫོགས་བོད་ལྗོངས་རང་དབང་གཙང་མའི་དཔལ། ལྷུན་གྲུབ་ཆོས་སྲིད་ཟུང་འབྲེལ་དགའ་སྟོན་ལ། སྤྱོད་པའི་སྐལ་བཟང་མྱུར་བ་ཉིད་དུ་མཛོད། བསྟན་དང་དེ་འཛིན་ཆབ་སྲིད་རང་རིགས་སླད། གཅེས་པའི་ལུས་སྲོག་ལོངས་སྤྱོད་ཡོངས་བཏང་སྟེ། དཀའ་བ་བརྒྱ་ཕྲག་སྒྲུབ་པའི་སྐྱེ་བོ་རྣམས། གྲུ་འཛིན་མགོན་དེས་ཐུགས་རྗེས་སྐྱོང་བར་མཛོད། མདོར་ན་མགོན་པོ་སྤྱན་རས་གཟིགས་དབང་གིས། སྲས་བཅས་རྒྱལ་བའི་སྤྱན་སྔར་གངས་ཅན་ཞིང་། ཡོངས་སུ་རྒྱ་ཆེན་སྨོན་ལམ་གང་མཛད་པའི། འབྲས་བཟང་དེང་འདིར་མྱུར་དུ་འཆར་བར་མཛོད། སྣང་སྟོང་ཆོས་ཉིད་ཟབ་མོའི་རྟེན་འབྲེལ་དང་། མཆོག་གསུམ་ཐུགས་རྗེ་མཐུ་དང་བདེན་ཚིག་ཏུ། འདི་འདྲའི་བསླུ་མེད་བདེན་མཐུས་བདག་ཅག་གི། བདེན་པའི་སྨོན་ལམ་གེགས་མེད་མྱུར་འགྲུབ་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། ན་མོ་ཨཱརྱ། ལོ་ཀེ་ཤྭ་རཱ་ཡ། ཕྱོགས་བཅུའི་རྒྱལ་བ་རབ་འབྱམས་ཞིང་གི་རྡུལ་དང་མཉམ་པ་དེ་དག་གིས། འགྲོ་ལ་ཁྱབ་པའི་ཀུན་ཏུ་ཁྱབ་པའི་སྙིང་རྗེ་རྒྱ་མཚོ་ལྟ་བུ་སོགས། དེ་ལས་འཁྲུངས་པའི་ཡོན་ཏན་ལྷུན་སྤྱན་རས་གཟིགས་ཞེས་རྣམ་གྲགས་པ། མགོན་པོ་བདག་ཅག་ཀུན་གྱི་བདེ་བའི་རིན་ཆེན་རི་བྲག་དེ་ལ། དྲི་མེད་ཆུ་སྐྱེས་གསར་བའི་དབུས་སུ་བསིལ་ཟེར་གང་བའི་དཀྱིལ་འཁོར་དེ། པདྨའི་འདབ་ལྟར་རྣམ་པར་དག་ཞབས་གཉིས་མཉམ་པའི་ཚུལ་བཞུགས་ཏེ། འཇིག་རྟེན་དག་ན་ཟླ་བ་ཉ་འདྲ་ཀུན་ཏུ་ལྷམ་མེ་གསལ་བ། མཐོང་བའི་མོད་ལ་སྙིང་གི་གདུང་སེལ་ཀུན་ནས་དགའ་བ་རྒྱས་པ། དགའ་བའི་རི་བོ་ལྟ་བུ་གསལ་ཡང་དུས་ཀྱི་དེ་ན་ལྷག་པར་གསལ། ད་ལྟ་མཚན་མའི་ཆོས་ལས་འདས་སྤྲོས་པ་དུ་མའི་དཀྱིལ་འཁོར་ན། སྲིད་ལས་བརྒལ་ཡང་སྲིད་པ་གསུམ་དུ་སྐྱེ་བ་རྟག་ཏུ་སྟོན་མཛད་པའི། སྒྱུ་མ་ཇི་བཞིན་ཁྱོད་ཀྱི་ཆོས་ལ་བློ་དང་ལྡན་ན་ངོ་མཚར། རྣམ་པ་ཀུན་གྱི་རྗེས་སུ་ཞུགས་པ་དེ་ཚེ་ནམ་མཁའི་དཀྱིལ་འཁོར་བཞིན། དགེ་འདི་དགེ་བས་རྟག་ཏུ་ལྡན། མགོན་པོའི་ས་གཞི་ཉིད་དུ་གྱུར། འཇིག་རྟེན་ཡོངས་ཀྱི་གཏི་མུག་མུན་པ་བདག་འཛིན་ཉི་མ་འབར་བ། ཞེ་སྡང་ཡིད་སེལ་དུ་བ་སེལ་བའི་རི་བོང་འཛིན་མ་འཛིན་པ་ཅན། སྤུན་ཟླ་རི་དཀར་རབ་ཏུ་བཞད། ཞལ་གྱི་དཀྱིལ་འཁོར་མཛེས་འདོད་ཅན། དྲི་མེད་གདུགས་དང་ཆུ་ཤེལ་ཟླ་དཀར་ལྟ་ན་སྡུག་པའི་གནམ་མཚོ། བསམ་ཡས་མཆོད་སྤྲིན་དགེ་བའི་དབུས་ན་སྤྲུལ་མཛད་སྒྱུ་མའི་རྩེད་འཇོ་དང་། དེ་བཞིན་རྒྱལ་སྲས་འགྲོ་བའི་དཔུང་གྲངས་མེད་ཁུར་གྱི་དབུས་ན་བྱེད། མེ་དང་ཆུ་རུ་དགེ་བ་ཉིད་དང་རྒྱལ་པོའི་བྱེ་བ་སྣ་ཚོགས། ཤིན་ཏུ་ཉམ་ཐག་གནས་སུ་ལྷུང་བའི་སྡུག་བསྔལ་བརྒྱ་ཡིས་གཙེས་པ་ཀུན། ཁྱོད་ཀྱི་འོད་ཟེར་ཟླ་བ་སྤྲུལ། ལུ་གུ་རྒྱུད་ཀྱིས་ཉེར་དྲངས་ནས། ལྷ་ཡི་དཔལ་དང་རབ་ཏུ་ལྡན་པའི་བདེ་བ་མཆོག་ལ་མངོན་པར་སྦྱར། དྲི་ཞིམ་དྲན་པ་སྤྱི་བོར་བྱིན་པ། ནམ་མཁའི་འོད་དང་རབ་འབྲེལ་ལ། རྒྱལ་བའི་དབང་པོ་འོད་དཔག་མེད་མགོན། རིགས་ཀྱི་སྤྱི་བོའི་འོད་ལ་མཛོད། ཕྱག་གཡས་མཆོག་སྦྱིན་རྩེ་མོར་གནས་པ། བདུད་རྩི་དཀར་པོའི་ཐིགས་པ་ནི། དེ་བས་ཀྱང་རྟག་ཏུ་ནུ་བས། ཡི་དྭགས་ཀུན་གྱི་གདུང་བ་འཇོམས། ཕྱག་གཡོན་སྟ་ཟུར་ཀུན་ལ་ལྡན། མགྲིན་པ་ཡིད་འོང་གཙང་མའི་མགོ། རྩ་བ་སྣ་ཚོགས་འབྲས་ལྡན་འདོད་པས། ཁྱོད་ནི་འཇིག་རྟེན་ཀུན་དབང་ཕྱུག། འཁོར་ལོ་པདྨ་མདའ་དང་གཞུ། ཕྱག་རྒྱ་སོགས་ཀྱིས་རབ་འབར་བའི། སྟོང་ཕྲག་བརྒྱ་དང་ཆིག་སྟོང་མངའ་བ། སྐྱོབ་ཕྱིར་ཞལ་བཟང་ཡང་དག་སྟོན། ལ་ལ་རྡོ་རྗེ་གླུ་ཡིས་འདེབས་པའི། སེང་གེའི་སྒྲ་དང་གཞན་དུ་ནི། འདོད་ཡོན་ཞགས་དང་མགྲིན་སྔོན་སྣ་ཚོགས། རྣམ་པ་དུ་མའི་ཆོ་འཕྲུལ་གྱིས། རེས་འགའ་གྱེན་མཆོང་ཁྲོ་རྒྱལ་དང་ནི། གནས་བརྟན་ནག་པོའི་ཚུལ་ལ་སོགས། དྲག་ཤུལ་ས་གསུམ་འགེངས་པར་འདོད་ཡང་། ཐུགས་ནི་བརྩེ་བས་གཡོ་མི་མངའ། ནམ་མཁའི་ནང་གི་རྗེས་སུ་སོང་། འཇིག་རྟེན་བརྒྱ་བྱིན་ཐ་མ་ཅན། དེ་ལྟ་མོད་ཀྱི་སེམས་ཅན་གྲངས་སུ། ཁྱོད་ཀྱིས་སྤྲུལ་པ་འདི་སྙེད་ཀྱིས། རབ་ཏུ་འགྲོ་ཡང་བ་སྤུའི་རྩེ་ཙམ། གཡོ་སྙམ་བགྱིད་པ་མ་ཡིན། ཆར་སྤྲིན་འདྲེས་ནས་ཆུ་ཆར་བཞིན་དུ། འབེབས་པའི་རྟོག་པ་མངའ་མ་ལགས། རྣམ་པ་འགའ་ཡང་འགྲོ་བའི་དོན། ཉིས་འགྱུར་ཚིག་ནི་ཡོངས་སུ་སྤངས། རང་རང་བློ་དང་རྗེས་སུ་མཐུན་པའི། དགའ་མའི་དབྱངས་ཀྱིས་ཡན་ལག་ནི། རྒྱ་མཚོའི་རྡུལ་གྱི་གྲངས་ལས་འདས་པའི། ཆོས་ལམ་ཉེ་བར་སྟོན་མཛད་པ། ཁྱོད་གསུང་སུ་ཡི་རྣ་བར་ལྷུང་། གང་ལ་ཡང་དག་གནས་པར་གྱུར། དྲི་ཟའི་རྒྱུད་མངས་སྒྲ་དང་དག་པའི། ཡིད་འོང་རྣ་ཆུང་གླུ་དང་། ཡིད་དུ་འཐད་ཀྱང་བྱ་དེ་རྣམས་ཀྱི། ཡིད་ཀྱི་འདོད་པ་མ་ལུས། ནམ་མཁའ་ཁྱབ་པའི་འབྲུག་སྒྲ་ཇི་བཞིན། ཟབ་མོའི་ལྗིད་ཡང་འདི་ཡིས་མེད། འཇིགས་པའི་གྲགས་པ་འདི་དག་གིས། སྡུག་བསྔལ་མིག་གི་ལམ་མ་མཛོད། འཁོར་བ་པ་རྣམས་རྟག་ཏུ་གཡོ་བའི། རྒྱལ་བ་ཡང་དག་དྲིན་རེ། རྣམ་པ་ཀུན་ལྡན་བསམ་དོན་འགྲུབ་པའི། ཆོས་ཀྱི་འཁོར་ལོ་མངོན་གྲུབ། དུས་གསུམ་རྟོགས་པའི་རྒྱལ་བ་ཀུན་གྱི། གསུང་དབྱངས་སྙན་པ་རབ་རྫོགས་པའི། བླ་མེད་འབྱོར་བའི་དབང་ཕྱུག་ཁྱོད། འཇིག་རྟེན་ཀུན་གྱི་བླ་མར་གྲགས། སྐྱེ་བོ་གང་དག་རབ་ཏུ་མཉེས་ཀྱང་། རེས་འགའ་ཁྲོ་བའི་དབང་གྱུར་ཏེ། བཟོད་པ་ཙམ་མེད་ཁྱོད་ཀྱིས་འགྲོ་རྣམས། བུ་དང་འདྲ་བར་རྟག་དགོངས་ནས། སྣོད་ཀྱི་ཆ་ཙམ་ཐུགས་ཀྱིས་དགོངས་པ། རི་མོ་བཞིན་ནི་དང་བས། བདག་འདྲ་རང་ལ་བརྩེ་བར་འདོད་ཀྱང་། ཁྱོད་ཐུགས་སྙིང་རྗེ་ཆགས་མེད་པས། ག་བུར་ཙན་དན་ཨུ་ཤི་ལ་སོགས། ཆབ་ཀྱིས་སྦངས་པ་དག་བསིལ། ཞི་བའི་ཟེར་དང་ནམ་ཡང་མི་མཚུངས། རིགས་དྲུག་རྗེ་རིགས་ཚད་མེད་ཀྱི། རྙོག་དང་བྲལ་བ་ཆོས་ཀྱི་དབྱིངས། ཉེ་བར་ཞི་བའི་དགོངས་པ་ནི། བདེ་བ་མཆོག་གིས་རྟག་ཏུ་ཁྱོད། གཡོ་བ་མེད་ལ་ཕྱག་འཚལ་ལོ། ཆོས་གོས་འབར་བའི་མེ་ལྕེ་གཟི་བརྗིད། ཁ་གདངས་མིག་རྩ་མ་གྲོལ་བའི། གཞི་མེད་མགོ་གཡོགས་ཀུན་ནས་འཇིགས། ལ་ལ་བཟང་ཞིང་འབར་བའི་ཁྲོད། འབྲུ་དང་བརྩེགས་པའི་ཚ་ཉེ་གནས་སུ། བདུད་རྩིའི་ཆར་གྱིས་བསིལ་བ། ཤ་རུས་འགས་ཤིང་འདྲ་བའི་གཉེན་དང་། ཁྲོ་བའི་རེག་པས་ཁྱོད་ཐུགས། ཐུ་བོ་རིགས་མཚུངས་མགྲིན་པ་འགག་ཅིང་ཡན་ལག་རྩ་འབྲས་བཞིན་དུ་འདྲ། ལུས་གང་བདེ་བས་རབ་གཡོས་ཐུགས། འདབ་རིས་མེ་ཡི་ཚ་ཚ་བོ། ཆུ་ཀླུང་དག་ཀྱང་བརྟས་པ་ཙམ། སྐྱེ་འགྱུར་རྟག་ཏུ་ངེས་པ་དང་། དྲན་པས་གདུང་བའི་ཡི་དྭགས་རྣམས་ལ། ཟས་གོས་བདུད་རྩིར་སྦྱར་བ། ཟས་གང་ཙམ་གྱིས་མདུན་ལ་གཟིགས་པའི། འདྲ་མོད་བདེ་བ་འདི་ཡིས་ནི། བྱིས་པའི་སྲོག་ཀྱང་ཡལ་བར་འདོར། བླང་དོར་འགའ་ཡང་དགའ་མི་བྱེད། དབྱིབས་དང་ཁ་དོག་མི་སྡུག་ན་ལྡན། ཤིན་ཏུ་སྐྱེ་མེད་དུད་འགྲོ་རྣམས། མྱུར་དུ་དགེ་བའི་དྲན་པ་ལྡོག་ཅིང་བདེ་བས་འཚོ་བར་མཛད་དོ། ནོར་བུ་འབར་བའི་གཞི་མེད་ན་ལྡན། ཚངས་པའི་རྒྱལ་པོ་དཔལ་དེ་ཡང་། མི་རྟག་ཉམས་ནས་རྣམ་སྨིན་མེད་ན། རུས་པ་གང་ཡིན་འབར་གྱུར་ཅིག། རེག་ན་བདེ་བས་མི་ལྡན་ཀྱང་དང་། ཡིད་འོང་དགྱེས་བརྩེ་ངོ་ཚའི་ལ་བུ་ཉིད་ཀྱང་སྐྱུག་ཅིང་ལྟུང་ཞིང་ལྕགས་ཀྱི་ཚི་རྣོན་ཐང་ལ་འདྲ། ཐོ་བ་ཉིད་ཀྱང་མི་རིང་དུས། རྐང་པའི་སྣོད་ཡོད་བྲན་དུ་གྱུར། སྣ་ཚོགས་བདེ་ཡང་ཡུད་ཀྱིས་ཉམས་འགྱུར། སྟོན་ཟླའི་མེ་ཏོག་ཇི་ལྟར། སྦྱོར་བ་འདི་ཡང་བདུད་ཀྱིས་བཟློག་ངེས། གཉེན་པོའི་རྒྱན་ལ་དགའ་སྙམ་ཞིང་། བདག་གི་མཚན་ཡང་བསླུ་བར་འགྱུར། སྐད་ཅིག་ཙམ་ཞིག་འདི་ན་འདི། འཇིག་རྟེན་འདི་ཡི་ཕ་རོལ་ཞེས་བྱ། སྔར་འདྲིས་དངོས་པོ་དག་ཟིན། མི་འཁྲུགས་སྟོབས་པོ་བདག་ཉིད་གཅིག་པུ། རྣམ་པར་མཁྱེན་གྱུར་དེ་ཡི་དྲིན། ཕྱི་རུ་འཁོར་བ་ཉིན་མོར་གྱུར། ཉིད་ལ་མངོན་པར་འདུད་གྱུར་པ། བདག་ཅག་ཐུགས་ཀྱི་རྒྱ་མཚོ་འདི། ཐུགས་རྗེའི་ཕྱག་གིས་དྲང་དུ་གསོལ། གང་ཕྱིར་རི་ཡི་ཁུ་བའི་ཤིང་རྟས། ཐུབ་པའི་བསྟན་སྲོལ་གནས་མི་འགྱུར། ཆོས་ཕྱིར་ཕལ་ཆེར་ཚུལ་ཁྲིམས་ཀུན་བྲལ། གཅིག་པུ་ངོ་ཚ་སྤངས་ནས་ནི། ཁྱིམ་པ་རྣམས་ལ་སྙིང་རྗེ་མངོན། དམ་པའི་མེད་པའི་གནས་ལ། ཀྱེ་མ་དམ་ཆོས་ཉི་མའི་འོད་ཟེར། རི་བོའི་བྲག་ཏུ་ནུབ་ལ་ཉེ། སྟོབས་དང་ལྡན་རྣམས་རང་དོན་སྒྲུབ། ཕན་ཚུན་རྩོད་བྱེད་མ་ལགས་འཚལ། དམན་པ་རྣམས་ནི་རྟག་ཏུ་འཁོན་ཞིང་། གྱི་ནའི་ཟས་ཀྱང་རྙེད་པར་དཀའ། མི་བཟད་སྙིགས་མའི་ངང་ཚུལ་འདི་འདྲ། འཕགས་པས་བཏང་སྙོམས་མཛད་ལ། སྔོན་གྱི་མཐུ་དང་དེ་ཡི་རྗེས་འཛིན། འབངས་རྣམས་སུ་ཞིག་སྐྱབས་ལ། ཁྱོད་ཀྱིས་བརྩེ་ཡང་བྱིན་གྱིས་བརླབས་ཏེ། གང་འདུལ་བྱིས་པ་ཞི་བ། སངས་རྒྱས་གྲངས་མེད་བསྙེན་པའི་ལས་དང་། ཁྱོད་མཚན་འཛིན་ཙམ་འབྲས་མཚུངས་ཤིང་། དྲང་སྲོང་བདེན་པའི་ཚིག་གིས་བདེན་ཞིང་། བདག་ཅག་རེ་བའི་གསོལ་འདེབས། མགོན་པོ་གཞན་དུ་གཡེལ་བས་དུབ་པ། ཉམ་ཐག་སེམས་ཅན་སྐྱོབ་ཏུ། སྐྱེ་བོ་ཐམས་ཅད་དཀོན་མཆོག་གསུམ་པོ། གུས་པས་ཉེ་བར་བསྟེན་པ། ལས་དང་འབྲས་བུའི་གནས་ལ་དད་པས། རྟག་ཏུ་ཆོས་ཀྱི་ལམ་དུ། སྣ་ཚོགས་ཁམས་དང་སྐྱེ་བ་ཙམ་མེད། ཞི་ཁྲོའི་ཆོ་འཕྲུལ་དཔག་མེད། སྲིད་པ་ཉམ་ངའི་གནས་འདིར་ལྷུང་བའི། གཉེན་རྣམས་བདེ་ལ་སྦྱོར་དུ་གསོལ། རབ་བཀོད་བདག་ཀྱང་དེ་ཉིད་བྱེད། བློ་གྲོས་དྲི་མ་མེད་པ་དང་། སྲིད་ལ་སྐྱོ་དང་སྙིང་རྗེ་གཞོན་ནུ། སྐྱེ་བ་དུ་མར་ཆོས་ལ། བདུད་སྡེ་མཐའ་དག་ཕམ་པར་བྱེད་པའི། མཐུ་ཆེན་ཕ་རོལ་ཕྱིན་དུ། རྣམ་དག་དགའ་ལྡན་ཆོས་ཀྱི་མཛོད་དང་། འགྲོ་བ་དུས་རིང་སྐྱོང་གྱུར། བློ་གྲོས་དམན་ཡང་ཁོ་བོའི་ཡིད་ཀྱི། འོ་མཚོ་གྱེན་དུ་འཕྱུར་བའི། དུས་ཕྱིས་སྨྲེ་བའི་ཕྲེང་བ་རབ་མཛེས། དབུ་བ་དཀར་པོ་བཀོད་པ་འདི། བློ་གང་ཐོས་བསམ་དྲན་པ་འདི། སྡིག་པའི་དྲི་མ་རྣམ་དག་ཅིང་། གྲུ་འཛིན་བཞིན་དུ་རྒྱལ་བ་མཆོག་རབ་སྤྱན་རས་གཟིགས་ཀྱི་རྗེས་སུ་ཞུགས། ཀྱེ་མ་སྨད་བསོད་ནམས་མཐུ་དང་སྨོན་ལམ་གྱིས། ཕྱག་ན་པདྨོའི་གདུལ་ཞིང་བསིལ་ལྡན་ལྗོངས། མཐའ་ཡས་ཡུལ་ཁམས་སྐྱོང་ཞིང་འདི་དང་འདིར། གནས་ཤིང་རྒྱུ་བའི་ཡུལ་ལྷ་གཞི་བདག་དང་། རྒྱལ་པོ་ཚེ་རིང་མཆེད་ལྔ་བརྟན་མའི་ཚོགས། རྩིས་པའི་ལྷ་དགུ་རྗེ་ཡི་འཁོར་ལ་སོགས། མོས་སྐྱོང་ལྷ་སྲུང་གཉན་པོ་ཆེ་དགུ་རྣམས། འདུ་བའི་དཔལ་དུ་འདིར་བྱོན་མགྲོན་དུ་བཞུགས། རྫས་སྔགས་ཏིང་འཛིན་རོལ་པ་ནས་བྱུང་བའི། དཀར་གསུམ་མངར་གསུམ་ཕྱེ་མར་ཆང་ཕུད་སོགས། ཡིད་འོང་བཟའ་བཅའ་བྱེ་བྲག་དུ་མ་དང་། རིན་ཆེན་དར་ཟབ་གོས་ཚོན་སྦྱིན་སྲེག་ཚོགས། མི་གཙང་ཉེས་ཀུན་སེལ་བའི་བསང་མཆོད་དང་། སྙིང་ནས་མཛའ་ཞིང་དབུ་འཕང་མཐོ་སྟེ་དེ། གསོལ་ལོ་མཆོད་དོ་དམ་དགོངས་དགྱེས་མཛོད་ལ། བག་མེད་གནས་ལུས་ནོངས་པ་ཅི་མཆིས་བཤགས། ཡང་དག་མཐའ་དང་ཞེན་པའི་བྱང་ཆུབ་སེམས། ཐོབ་པའི་བཀའ་ལུང་བསླུ་བ་མེད་པའི་མཐུས། སྙིང་རྗེའི་ཡུལ་གྱུར་ནག་ཕྱོགས་གཏེར་དུ་འཁོན། སྡང་དང་གདུག་པའི་བློ་ངན་རབ་ཞི་ནས། བླང་དོར་བྱེད་པའི་བློ་མིག་མྱུར་དུ་བྱིན། དུས་ཀྱིས་བསྐུལ་བའི་མུན་པ་ཡོངས་སངས་ཏེ། ཆོས་སྲིད་རང་དབང་གཙང་མའི་སྣང་བའི་དཔལ། འཆར་བ་ངེས་སོ་དམ་ལྡན་ཉི་མ་ཤོག། སྔོན་ཚེ་སློབ་དཔོན་མཚོ་སྐྱེས་རྡོ་རྗེ་དང་། རྒྱལ་བློན་སེམས་དཔའ་དུ་མས་བཀའ་བསྒོས་བཞིན། ད་ལྟ་རིག་འཛིན་རྣལ་འབྱོར་བདག་ཅག་གིས། གཏོར་གཞོང་དྲག་པོའི་མཆོད་སྦྱིན་ཉེར་བཀོད་ན། རང་རང་མཐུ་སྟོབས་ནུས་པའི་དཔུང་བསྐྱེད་དེ། ར་ཡི་རྐང་རྗེས་བཞིན་དུ་བདེ་སྐྱིད་སྤེལ། མྱུར་དུ་བཞེས་པའི་རྣམ་ཤེས་ཕྲིན་ལས་ཀུན། བར་དོ་ད་ལྟ་ཉིད་དུ་འགྲོ་ཞིག་ཀྱེ། ལྷག་པ་གངས་ཅན་མགོན་པོ་དང་། བསྟན་འཛིན་དམ་པའི་སྐུ་ཚེ་སྲིངས། མཁའ་མཉམ་བསྟན་འགྲོའི་བདེ་སྐྱིད་སྤེལ། བཞེད་དོན་ལྷུན་གྱིས་འགྲུབ་པར་མཛོད། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། འཇམ་དཔལ་དཔའ་བོས་ ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་དུ། དེ་དག་ཀུན་གྱི་རྗེས་སུ་བདག་འགྲོ་ཞིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། སྨོན་ལམ་སློབ་དཔོན་དགེ་བའི་བསྟན་པ་ལ། རྒོལ་བའི་ནག་ཕྱོགས་གཟུགས་ཅན་སྲུང་མའི་སྡེ། བསམ་སྦྱོར་ངན་པའི་སྦྱོར་བ་མ་ལུས་པ། མཆོག་གསུམ་བདེན་པའི་མཚན་བརྗོད་གྱུར་ཅིག། ཕ་མ་སེམས་ཅན་ཐམས་ཅད་བདེ་དང་ལྡན་གྱུར་ཅིག། སྐྱེ་འགྲོ་ཐམས་ཅད་རྟག་ཏུ་མཐོང་བ་དང་། བྱང་ཆུབ་སེམས་དཔའ་གང་ན་སུ་བཞུགས་པ། དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག། སྟོན་པ་འཇིག་རྟེན་ཁམས་སུ་བྱོན་པ་དང་། བསྟན་པ་ཉི་འོད་བཞིན་དུ་གསལ་བ། བསྟན་འཛིན་བུ་སློབ་བཞིན་དུ་མཐུན་པ་ཡི། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་